ས་རཱ་བོད་རིག་པའི་ཞིབ་འཇུག་གི་ཚོགས་འདུ་ཐེངས་18པ་ལ་ཨ་ནི་གོ་སྒྲིག་གནང་མཁན་དང་འདི་ལ་མཉམ་དུ་ཚོགས་བཅར་བ་ཚང་མ་ལོ་ཨ་ནི་ཕྱི་དྲོ་བདེ་ལེགས་ཞུ་ཡ་དང་མཉམ་དུ། དེ་ནས་དེ་རིང་ངས་འདི་སྒང་ལ་གཏམ་བཤད་བྱེད་ཡ་བརྗོད་གཞི་འདྲ་བོ་དེ། སྤྱིར་བཏང་ད་ལྟ་གོང་དུ་གསུངས་པ་ནང་བཞིན། སྤྱི་ལོ་1946ལོ་ནས་1960ཐམ་པ་ལོ་བར་དུ། ཨ་ནི་སྐྱབས་མགོན་གོང་ས་14པ་མཆོག་གི་ནི་མཛད་འཕྲིན་དང་འབྲེལ་བའི་གསར་འགྱུར་གྱི་གནས་ཚུལ་འོ་དེ་རེད། ད་ནང་དོན་འདྲ་བོ་དེ་ད་འདུག་སེ་བྱས་པ་ཡིན་ན་ངའི་བརྗོད་གཞི་དེ་ག་རེ། ལོ་ཡང་དུས་ཅིག་མང་པོ་འགྲོ་གི་རེད། 46ནས་60ཐམ་པ་ལབ་དུས་གང་དུས་མང་པོ་རེད། སྤྱིར་བཏང་ད་ལྟ་ང་ཚོ་ད་གསར་འགྱུར་མེ་ལོང་ལ་མཚོན་པ་ཡིན་ན། ད་ལྟ་ང་ཚོ་ལག་པ་ལ་རག་བསྡད་རྒྱུ་ད་དེ་བར་ནས་ཤོག་ལག་རྒྱུ་དང་ཆེ་རྒྱུ་དང་ད་དེ་འདྲ་མང་པོ་ཡོད་རེད། ད་ཡིན་ན་གང་ལྟར་ད་ལྟ་ཡོད་བསྡད་རྒྱུ་འདི་ལ་ཤོག་གྲངས་ཕལ་ཆེར་1800ལྷག་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། ད་དེ་ནང་ལོགས་ནས། ཚགས་པར་དེ་ཡང་མང་ཤོས་དེ་ཐག་ཉེ་རུ་འགྲོ་བ་ཡིན་ན་ཚགས་པར་ཡང་མང་རུ་མང་རུ་འགྲོ་དགོས་པ་རེད་བ། སོང་ཙང་1960ནས་མ་རེད། 1946ནས་1960བར་དུ་གི་ཚགས་པར་དེ་ལ་ཕལ་ཆེར་ཚགས་པར་1000ལྷག 1300ཡས་མས། 1200 300གི་བར་དུ་འདི་འདྲ་ཅིག་ཕལ་ཆེར་དེའི་བར་དུ་དེ་ལ་འཁེལ་ཡོད་རེད། དེ་ག་རེ་ཟེར་དགོས་རེད། ད་འདི། སྐྱབས་མགོན་རིན་པོ་ཆེ་གི་གནས་ཚུལ་གསར་འགྱུར་བོད་ཡིག་གི་གསར་འགྱུར་ཚགས་པར། གསར་འགྱུར་མེ་ལོང་སྒང་ལ་སླེབས་ས་གི་རྒྱ་ཁྱོན་འདྲ་བོ་དེ་དེ་འདྲ་ཅིག་བྱས། ཨ་ནི་ད་དུང་གཞན་པ་གཅིག་དེ་ག་རེ་རེད་ཟེར་ན། གསར་འགྱུར་མེ་ལོང་ནང་ལོགས་ལ་གསལ་བསྡད་རྒྱུ་གི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་གི་སྐོར་གི་གནས་ཚུལ་དེ་ལ་མཚོན་པ་ཡིན་ན། ངོ་མ་ཚོ་དང་མ་འདྲ་བ། དཔེར་ན། ཚགས་པར་ནང་ལོགས་ལ་1925ནས་བྱས་ནས་བར་ན་34བར་དུ་དེའི་བར་དུ་གནས་ཚུལ་ཡོད་རེད་བ། ཡིན་ན་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་གི་སྐུ་པར་དང་དེའི་རིགས་དེ་ཏོག་ཙམ་ཉུང་ཉུང་། ད་ལག་རྩལ་དང་མང་པོ་ཅིག་ཕྱོགས་ནས་ཁྱད་པར་དེ་འགྲོ་གི་ཡོད་རེད་བ། སོང་ཙང་ད་ལྟ་གི་ངས་བཤད་རྒྱུ་གི་ལོ་15གི་དུས་ཚོད་འདི་ནང་ལོགས་ཀྱི་རྒྱལ་དབང་སྐུ་ཕྲེང་14པ་གི་སྐོར་གྱི་གནས་ཚུལ་དང་མཉམ་དུ་པར་ཡང་དཔེ་མང་པོ་ཡོད་རེད། སོང་ཙང་ད་འདི་ངས་ག་རེ་བྱས་ནས་འདི་བྱས་ཡོད་རེད་ཟེར་ན། འདི་ཨ། དེ། རྗེས་འདི་དེ་རེད། ཨོ་ཡ། ཞེ་དྲག་ཉན་གི་མི་འདུག་ད། འདི་དོན་ཚན་འདྲ་བོ་ཁ་ཤས་ཅིག་ནང་ལོགས་ལ་ངས་བགོས་ཡོད་རེད། ཨོ་འདི་ཞེ་དྲག་ཐུག་ཡ་མི་འདུག་དོན་ཚན་དགུ་གི་ནང་ལོགས་ལ་ངས་བགོ་བཤའ་བརྒྱབ་ནས་ཨ་ནི། ལོ་ངོ་15གི་རིང་གི་1946ནས་1960ཐམ་པ་བར་དུ་གི་ཨ་ནི་རྒྱལ་དབང་སྐུ་ཕྲེང་14པ་ཆེན་མོའི་མཛད་པ། སྤྱི་ཚོགས་མེ་ལོང་ག་རེ། ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་གི་ནང་ལོགས་ནས་ག་རེ་གསལ་གི་ཡོད་མེད་དེ་ལ་ཕྱོགས་བསྡོམས་འདྲ་བོ་ཅིག་བྱས་ཡོད། དེ་མ་གཏོགས་ག་རེ་ཟེར་ན་ཤོག་གྲངས་1000ལྷག་གི་ནང་ལོགས་ལ་ཨ་ནི་དཔེ་གནས་ཚུལ་མང་པོ་འཁོད་བསྡད་ཡོད་པ་སོང་ཙང་ཆུ་ཚོད་སྐར་མ་30་40ནང་ལོགས་ལ་ང་ཚོ་བཤད་ན་བྱེ་བྲག་གཅིག་བཤད་བསྡད་པ་ཡིན་ན་བྱེ་བྲག་ལ་འབབ་ཡ་མང་དྲགས་ཡ་ཅིག་དང་ཡང་མང་པོ་ཅིག་བཤད་བསྡད་པ་ཡིན་ན་དུས་ཚོད་ཞེ་དྲག་འགྲོ་གི་ཡོད་དུས་གང་ངས་བསྡོམས་འདྲ་བོ་དེ་འདི་འདྲ་ཅིག་བྱས་ནས་ཞུས་ཡོད་དེ་ཡིན། ཨ་ནི་ད་འདི་ནང་ལོགས་ནས་སྤྱིར་བཏང་ཡུལ་ཕྱོགས་སོ་སོའི་གསར་འགྱུར་མེ་ལོང་འདི་ནང་ལོགས་ལ་ཡོད་རྒྱུ་གི་ཨ་ནི་རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་སྐོར་གྱི་གནས་ཚུལ་འདི་གལ་ཆེན་པོ་ཆགས་སྟངས་འདྲ་བོ་ཅིག་ཡོད་ར། འོ་དེ་ཏོག་ཙམ་ཏོག་ཙམ་འདི་རྒྱབ་ལྗོངས་འདྲ་བོ་ཞུས་ན་ཏོག་ཙམ་ཡག་འདུག་བསམ་སོང་། ག་རེ་རེད་ཟེར་ན་ངོ་མ་ང་ཚོ་ལ་བླ་མ་ཆེན་པོ་དེ་ཚོ་དང་ད་རྒྱལ་དབང་སྐུ་ཕྲེང་སུ་ཡིན་པ་ན་རེད། བརྟན་བཞུགས་ཡོད་རེད། ཨ་ནི་དེའི་སྐོར་གྱི་གནས་ཚུལ་དེ་ཡོད་རེད། རྗེས་ནས་རྣམ་ཐར་དེ་བརྩམས་གནང་གི་ཡོད་རེད་བ། ཡིན་ན་ཚིག་སྦྱོར་དང་། གནད་དོན་དེ་ཞིབ་འབྲི་བྱས་ནས་མི་མང་ལ་བརྡ་སྤྲོད་སྟངས་དེ་རྦད་དེ་ལོགས་ཀ་ཅིག་རེད་བ། ད་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་གི་མཛད་རྣམ་མ་ཐོན་སྔོན་ལ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོའི་སྐོར་གྱི་བོད་ཡིག་སྒང་གི་བརྩམས་ཆོས་ཅིག་ཡོད་ར། ཕལ་ཆེར་རྒྱུ་ཆ་མང་པོ་ཅིག་གསར་འགྱུར་མེ་ལོང་ནང་ལོགས་ལ་སླེབས་ཚར་བསྡད་འདུག་ད་ལྟ་འདི་ནས་ཞུ་བྱ་རྒྱུ་གི་དོན་ཚན་དགུ་འདི་ཡིན་པ་ཡིན་ན་ཕལ་ཆེར་ཚང་མ་ལོ་ད་ག་རང་ཚུར་རེ་ཞུ་བྱ་ཡིན་པ་ན་ཤོག་གྲངས་ཕལ་ཆེར་100ཁ་ཡས་མས་གཅིག་བྱས་ན་འདང་ས་རེད་བསམ་བསམ་འགྲོ་དེ་འདྲ་ཅིག་འདུག་ད་འདི་ཅིག་འདུག་གང་ལ་འདི་གི་ཚིག་སྦྱོར་དེ་ནམ་རྒྱུན་གྱི་རྣམ་ཐར་གྱི་ཚིག་སྦྱོར་དང་ཁྱོན་ནས་མ་འདྲ་བ། དེ་འདྲ་ཅིག་ཡིན་རྒྱུ་ད་འདི་དམིགས་བསལ་འདྲ་བོ་གཅིག་རེད། ཨ་ནི་གཞན་པ་གཅིག་དེ་ག་རེ་ཟེར་ན་ཁོ་ལ་ཚིག་སྦྱོར་གྱི་ཆ་ནས་དེ་འདྲ་གི་ཁྱད་པར་ཅིག་འདུག་གཞན་པ་རྒྱབ་ལྗོངས་ཀྱི་ཆ་ནས་བྱས་པ་ཡིན་ན་སྤྱིར་བཏང་ད་ད་ནང་དེའི་སྐོར་དེ་དེའི་མདུན་ལ་ད་ལྟ་རྒན་པ་སངས་ཡིན་ན་རེད། ཨ་ནི་རྒན་འཇམ་དབྱངས་དོན་གྲུབ་ཡིན་ན་རེད། ཁོ་གཉིས་བཤད་རྒྱུ་ནང་ལོགས་ལ་དེ་སླེབས་སོང་། གསར་འགྱུར་གྱི་ཁུངས་ཟེར་རྒྱུ་ར་འདི་སྐོར་དེ་ཡིན་པ་ན། དེང་སང་དང་བསྡུར་ནས་བཤད་རྒྱུ་མ་ཡིན་པ་ཅིག་ནི་དུས་ཚོད་དེའི་ནང་ལོགས་ལ་མཚོན་པ་ཡིན་ན། དུས་རབས་20པའི་སྟོད་ཀྱི་ནང་ལོགས་ལ་མཚོན་པ་ཡིན་ན། གཞན་པ་གི་གསར་འགྱུར་དེ་ཚོ་གི་ཚད་གཞི་འདྲ་བོ་དེ་ལ་དེང་སང་ནང་བཞིན་མ་རེད་བ། དེ་ག་ནས་ལྷག་པར་དུ་བོད་པ་གི་གསར་འགྱུར་གི་ཚད་གཞི་དེ་ད་གསར་པ་གསར་རྐྱང་རེད་བ། ཡིན་ན་ཁོ་ལ་ཁྱད་ཆོས་འདྲ་བོ་མང་པོ་ཅིག་འདུག་དེ་ག་རེ་ག་རེ་ཡོད་ཟེར་ན། གཅིག་དེ་ག་རེ། ཁོ་ཡོད་ས་གི་ས་གནས་དེ་བཀའ་བློན་སྦུག་ཡིན་པ་སོང་ཙང་བོད་ཀྱི་ཆབ་སྲིད་ཀྱི་ཐད་ཀར་གྱི་ཤུགས་རྐྱེན་འོག་ལ་མེད་ནོ། འདི་ཡང་གསར་འགྱུར་ལ་མཚོན་ན་ཁོ་དགེ་མཚན་གཅིག་རེད་བསམ་གྱི་འདུག་ད་ག་ནང་བཞིན་ག་རེ་རེད་ཟེར་ན། རྒྱ་ནག་གི་གསར་འགྱུར་གྱི་ནང་ལོགས་ནས་ལན་ད་ལེན་གྱི་ཡོད་རེད། བོད་སོག་ལས་ཁུངས་གསར་འགྱུར་དང་འདི་ནང་ལོགས་ནས་ཞུ་གི་ཡོད་རེད། ཐ་ན་ཁོ་ཚོ་གི་ཨ་རི་གི་གསར་འགྱུར་གྱི་ནང་ལོགས་ལ་བོད་ཀྱི་སྐོར་བཀོད་རྒྱུ་དེ་ཚོ་དབྱིན་ཇི་ནས་ཚུར་ཕབ་བསྒྱུར་བྱེད་ཀྱི་འདུག་མང་པོ་ཅིག་བྱེད་ཀྱི་འདུག་ཡིན་ན་འདི་ཚང་མ་ལོ་ག་རེ་རེད་ཟེར་ན། ཁོ་ལ་གཞན་པ་དེ་ཚོ་ཕལ་ཆེར་ཤུགས་རྐྱེན་ཐེབས་ནས་གསར་འགྱུར་དེ་ཁ་ཕྱོགས་ལ་སྟངས་འཛིན་བྱེད་ཀྱི་ཡོད་རྒྱུ་རྣམ་པ་མེད་རྒྱུ། ཁོ་ཡོད་ས་གི་ས་གནས་དེ་དང་འབྲེལ་བ་ཡོད་པ་སོང་ཙང་གསར་འགྱུར་ལ་མཚོན་པ་ཡིན་ན་ཁོ་རང་གི་རང་དབང་གི་ཆ་དེ་ཆེས་གལ་ཆེན་པོ་ཡིན་དུས་དེ་ཡང་དམིགས་བསལ་གྱི་ཆ་འདྲ་བོ་ཅིག་རེད་བསམ་གྱི་འདུག་གང་ལྟར་དེ་འདྲའི་གི་རྒྱབ་ལྗོངས་དམིགས་བསལ་བ་ཅིག་ལ་བརྟེན་ནས་ཨ་ནི་དུས་ཚོད་དམིགས་བསལ་བ་ཅིག་གི་ནང་ལོགས་ལ་བཀོད་བྱ་རྒྱུ་དེའི་ནང་གི་ནང་དོན་དེ་ད་ང་ཚོ་ལམ་སང་འགྲོ་ན་མ་ཤེས་ཡང་དུས་ཚོད་འདང་གི་མ་རེད་བ། འོ་དེ་བྱས་པ་ཡིན་ན་དང་པོ་དེ་ལ། སྐུ་འབུམ་ནས་ལྷ་ལྡན་དུ་ཨ་ནི་གདན་འདྲེན་ཞུས་པའི་སྐོར་ཆིབས་བསྒྱུར་གནང་བའི་སྐོར་ཅིག་ཡོད་ར། འདི་དོན་ཚན་གཅིག་གི་ནང་ལོགས་ལ་བཞག་ཡོད་རེད། གཉིས་པ་དེ་ཆོས་དང་སྲིད་ཀྱི་དབང་ཆ་བཞེས་པའི་ཆོས་སྲིད་ཀྱི་འགན་བཞེས་རྒྱུ་གི་གནས་ཚུལ། བདག་པོར་གྱུར་ཚུལ་དེ་གཅིག་བྱས། ཨ་ནི་གསུམ་པ་དེ་ལ། ད་ཆོས་དང་སྲིད་ཀྱི་འགན་བཞེས་ནོ་རྗེས་ནས་ཀྱི་མཛད་པ་བསྐྱངས་སྟངས་ཅིག་ཡོད་ར། མཛད་པ་བསྐྱངས་སྟངས་ནང་ལོགས་ལ་མཚོན་པ་ཡིན་ན། ཆོས་ཕྱོགས་ཀྱི་མཛད་པ་བསྐྱངས་སྟངས་ནང་ལོགས་ནས་བོད་ཀྱི་ས་ཆ་ལ་ཨ་ནི་སངས་རྒྱས་དང་ཉན་ཐོས་མཆོག་གསུམ་གྱི་རིང་བསྲེལ་གདན་འདྲེན་བྱེད་རྒྱུའི་སྐོར་དེ་ད་ལྟ་འདི་ཚགས་པར་ནང་ལོགས་ལ་ཡག་པོ་འཁོད་འདུག་ཆ་ཚང་འདྲ་བོ་བྱས་ནས་དེ་སྐྱབས་མགོན་རིན་པོ་ཆེ་གི་ཐད་ཀར་གྱི་ག་རེ་ཟེར་འབྲེལ་བ་ཡོད་རྒྱུ་རྣམ་པ་གི་ཐོག་ནས་བཀོད་བྱ་ཡོད་དུས་སྒང་ལ་འདི་གལ་ཆེན་པོ་འདྲ་བོ་གཅིག་བྱས། ཨ་ནི་མཛད་པ་ནང་ལོགས་ནས་གཞན་པ་གཅིག་དེ། སྐྱབས་མགོན་རིན་པོ་ཆེ་གི་གསོལ་རས་སྩལ་གནང་མཛད་ཡ་དང་ཚུར་བཞེས་ཡ་ཅིག་ཡོད་ར། འདིའི་སྐོར་གྱི་ཡང་དཔེ་མཚོན་པར་རིས་དང་བཅས་པ་ཡོད་དུས་སྒང་ལ་དེ་གི་ཚབ་མཚོན་འདྲ་བོ་གཅིག་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་རྒྱུ་དེ་ཚོ་གི་གསར་འགྱུར་ནང་ལོགས་ལ་ལྷག་པར་དུ་ག་རེ་རྩོམ་ཆ་ཚང་བཀོད་བྱ་རྒྱུ་དེ་འདྲ་གི་གནས་ཚུལ་ཡང་འདུག་འོ་དེའི་རིགས་དེ་གཅིག་བྱས། དེ་ནས་རྒྱ་ནག་ལ་ཕེབས་རྒྱུ། 1954ལོ་རྒྱ་ནག་ལ་ཕེབས་གནང་བའི་སྐོར་དེ་དང་། 1947ལོ་རྒྱ་གར་ལ་ཕེབས་གནང་བའི་སྐོར་དེ། འདི་གཉིས་ཆ་ད་གནས་ཚུལ་གལ་ཆེན་པོ་གཉིས་ཀྱིས། ཨ་ནི་རྗེས་ནས་1959ལོ་བཙན་བྱོལ་ལ་ཕེབས་རྒྱུའི་གནས་ཚུལ་སྐོར་དེ་རེད་བ། དེའི་སྐོར་དེ་ལ་ད་གསར་འགྱུར་དཔེ་དེ་མང་རུ་འགྲོ་ནས་ཞེ་པོ་མང་པོ་འདུག་ཨ་ནི་པར་རིས་ཡང་མང་པོ་འདུག་འོ་དེ་རེད། ཨ་ནི་མཐའ་མ་དེ་ལ་ངས་ག་རེ་རེད་ཟེར་ན། འདིའི་དུས་ཚོད་འདིའི་ནང་ལོགས་ནས་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་སྐོར་གྱི་གནས་ཚུལ་བཀོད་དུས་སྒང་ལ་ཚིག་སྦྱོར་གྱི་སྒང་ནས་དམིགས་བསལ་ག་རེ། ལྷག་པར་དུ་དེང་སང་དང་མ་འདྲ་བའི་ཁྱད་པར་ག་རེ་ཅིག་འདུག་དང་རྩོམ་ལུས་སྐོར་དེ་ཆུགས་སུ་བཞག་རྒྱུ་ཅིག་དེ་མ་ད་ནང་དོན་འདྲ་བོ་དེ་དེ་འདྲ་ཅིག་ཡ། ཨ་ནི་ད་ཡི་གེ་གི་སྒང་ནས་གི་ཡོད་རྒྱུ་གི་དོན་དག་དེ་ང་ཚོ་ཤེས་གི་ཤེས་གི་འགྲོ་གི་རེད། གཞན་པ་འདིའི་ནང་ལོགས་ལ་བཀོད་སྟངས་དང་པར་དེ་གི་རྣམ་པ་དེ་ང་ཚོས་ལྟ་གི་ལྟ་གི་འགྲོ་དགོས་ཨ་མཉམ་དུ། འོ་དེ་རེད། ད་འདི་དང་པོ་འདི་པར་འདི་ཡིན་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་འབུམ་ན་བཞུགས་པའི་སྐབས་ཀྱི་པར་ཅིག་རེད་ཤག་ད་འདིའི་སྔོན་ལ་1946གི་སྔོན་ལ་སྔོན་གྱི་ཚགས་པར་གྱི་ནང་ལོགས་ལ་འདི་བཀོད་ཡོད་རེད། རྗེས་ནས་ཡང་བསྐྱར་བཀོད་གནང་འདུག་སོང་ཙང་འདིའི་ནང་ལོགས་ལ་ཅིག་བཀོད་རྒྱུ་འདི་ག་རེ་ཟེར་ན་པར་འདི་གི་གསལ་བཤད་འདྲ་བོ་ཅིག་ཡང་སྲིད་ཐོག་མར་ངོས་འཛིན་བྱེད་དུས་པར་འདི་ཡིན་རྒྱུ་དེ་ཅིག་ཨ་ནི་ད་ལྟ་སྒང་ནས་གི་ང་ཚོས་ཁ་བྱང་འདྲ་བོ་བཟོ་བྱ་རྒྱུ་ནང་ལོགས་ནས་དང་པོ་དེ་ཡིན་པ། སྐུ་འབུམ་ནས་ལྷ་ལྡན་དུ་ཆིབས་བསྒྱུར་གྱི་སྐོར་ལབ་ཡ་དེར། ད་འདི་ནང་ལོགས་ནས་པར་གསུམ་བདམས་ཡོད་རེད། པར་ཁོ་རང་ཞེ་དྲག་གསལ་བོ་མི་འདུག་ཨ། ཡིན་རྒྱུ་འདི་ཡི་གེ་ད་དེ་ཚོ་ཚང་མ་ཞིབ་ཚགས་པོ་བྱས་ན་ཡི་གེ་ད་འོ་གསལ་བོ་འདུག་ཨ། སྐྱབས་མགོན་རིན་པོ་ཆེ་ཡར་གདན་འདྲེན་ཞུ་རྒྱུའི་སྐབས་ཀྱི་ཨ་ནི་ལམ་བར་ནས་ཨ་ནི་ག་རེ་ཟེར་དགོས་དེའི་གནས་ཚུལ་དེ་བཀོད་རྒྱུ་དེ་རེད། འདིའི་ནང་ལོགས་ལ་ཡི་གེ་དེ་ག་རེ་བྲིས་འདུག་གོང་ས་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་འབུམ་ནས་ཆིབས་བསྒྱུར་བསྐྱངས་སྐབས། རྭ་སྒྲེང་དུ་བཞུགས་པའི་སྐབས་ཀྱི་པར་རེད། ད་ཡར་ཐག་ཉེ་བོ་ལམ་བར་ནས་པར་རྒྱག་རྒྱུ་གཅིག་དེ་དེ་རེད་འདུག་ད་འདི་གཅིག་བྱས། ཨ་ནི་གཉིས་པ་དེ། ད་ལྟ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་ཨ་ནི་དང་པོ་ལྷ་ས་ནས་ཁྲི་འདོན་མཛད་པའི་སྐབས་ཀྱི་གནས་ཚུལ་དེ་བཀོད་དུས་སྒང་ལ་གནས་ཚུལ་དང་མཉམ་དུ་ཡང་པར་གཅིག་བཞག་ཡོད་རེད། དེ་རེད། ཨ་ནི་གསུམ་པ་དེ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེའི་པར་གཅིག་བཀོད་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཁྲི་འདོན་གྱི་མཛད་སྒོ་ཟེར་དགོས་ར། དང་པོ་ལྷ་ས་ནས་འོ་དེའི་སྐོར་གྱི་གནས་ཚུལ་དེ་བཀོད་ཡོད་རེད། དེ་གི་པར་དེ་བྱས། ཨ་ནི་དོན་ཚན་ང་ཚོ་གཉིས་པ་དེ་འདི་རེད། སྐྱབས་མགོན་རིན་པོ་ཆེ་གི་སྲིད་ཀྱི་འགན་བཞེས་རྒྱུའི་སྐོར་གྱི་གནས་ཚུལ་དེ་རེད། བོད་འབངས་ལྷ་སྡེ་མི་སྡེ་ཡོངས་ནས་ཞུས་པ་ལྟར་ཆོས་སྲིད་ཀྱི་བདག་པོར་གྱུར་ཚུལ་ཟེར་གྱི་འདུག་འདིའི་ནང་ལོགས་ལ་ཡང་ང་ཚོ་པར་ཁ་ཤས་ཅིག་བཞག་ཡོད་རེད། དང་པོ་གི་ཡུལ་ཕྱོགས་སུ་གསར་འགྱུར་མེ་ལོང་གི་ནང་ལོགས་ནས། མདུན་ཤོག་གི་སྒང་ནས་སྐྱབས་མགོན་རིན་པོ་ཆེའི་པར་ཆེན་པོ་དེ་བཞག་ཨ་ནི་གནས་ཚུལ་དེ་ད་ཆ་ཚང་འགྲོ་འདི་བཀོད་ཡོད་རེད། འོ་དེ་གི་གནས་ཚུལ་དེ་རེད། ད་འདིའི་སྐོར་ནས་གི་གཞན་པ་གསར་འགྱུར་འགོད་སྟངས་འདྲ་བོ་དེ་མདུན་ཤོག་དང་དེའི་རྗེས་ཀྱི་རྒྱབ་འདི་ཤོག་ཁ་གཉིས་པ་གསུམ་པ་དེ་འདྲ་ནང་བཀོད། ཨ་ནི་གསར་འགྱུར་དེ་མུ་མཐུད་ནས་མུ་འགོད་བྱེད་རྒྱུ་ཡང་མང་པོ་འདུག་ལྷག་པར་དུ་ད་ལྟ་1946ཡས་མས་དེའི་ནང་ལོགས་ལ་ཡིན་པ་ན་དེའི་སྔོན་ལ་བཀོད་རྒྱུ། སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཚོལ་སྟངས་སྐོར་དེ་འདྲ་གི་སྐོར་ནས་ཁ་ཤས་ཡང་མུ་མཐུད་དུ་མི་འགོད་ཅེས་ཚགས་པར་སྔོན་མ་གི་ནང་ལོགས་ནས་དུས་སུ་བཀོད། དེའི་རྗེས་ནས་ཡང་བསྐྱར་བཀོད་ཡང་བསྐྱར་བཀོད་དེ་འདྲ་བྱས་ནས་ཡང་མི་འགོད་བྱེད་རྒྱུ་གི་རིགས་ཅིག་འདུག་ཨོ་དེ་འདྲ་གི་གནས་ཚུལ་གལ་ཆེན་པོའི་རིགས་དེ་དེ་ཚོ་ཅི་བྱ་རྒྱུ་འདུག་ད་འདི་ཡིན་པ་ནི་འདི་ནང་ལོགས་ལ་ད་ལྟ་དེ་སྐྱབས་མགོན་རིན་པོ་ཆེའི་ཁྲི་འདོན་དང་འབྲེལ་བའི་གནས་ཚུལ་དེ་དེ་བཀོད་ཡོད་རེད། ད་ལྟ་འདིའི་བར་ནས་བསྟོད་པ་དང་དེ་འདྲ་གི་རིགས་ཡང་འདུག་ཨ་ནི་ད་ང་ཚོ་རིམ་པ་བྱས་ནས་ཀློག་ཡ་དང་དེ་མ་དགོས་ཀྱི་དུས་ཚོད་ཀྱི་དུས་སུ་ཁག་པོ་བྱེད་ས་རེད། ཨ་ནི་དོན་ཚན་གསུམ་པ། སྐྱབས་མགོན་རིན་པོ་ཆེ་སྲིད་ཀྱི་འགན་བཞེས་ནུས་ཆེ་གི་གནས་ཚུལ་གྱི་ནང་ལོགས་ནས་གཉེན་སྟོན་མཆོག་གསུམ་གྱི་སྐུ་གདུང་གདན་འདྲེན་སོགས་ཀྱི་སྐོར་ཟེར་ཡ་དེ་རེད། ད་འདི་གི་དོན་ཚན་འདི་ནང་ལོགས་ལ་མཚོན་པ་ཡིན་ན། སངས་རྒྱས་དང་རང་འདི་ནས་མཆོག་གསུམ་གྱི་རིང་བསྲེལ་བོད་ལ་གདན་འདྲེན་བྱེད་ཡ་དེ་གི་བྱུང་སྟངས་འདྲ་བོ་དང་དེའི་གནས་ཚུལ་དེ་ག་འདྲ་བྱས་ནས་ཡོང་ཡོད་མེད། ཨོ་དེའི་སྐོར་དེ་ཚགས་པར་ནང་ལོགས་ནས་དུས་སུ་རིང་པོ་ཅིག་བཀོད་འདུག་ཨ་ནི་འདི་ཡིན་པ་ཡིན་ན། པར་དང་བཅས་པ་འདུག་གྲོ་མོ་ལ་ཨ་ནི་མཆོག་གསུམ་གྱི་རིང་བསྲེལ་གདན་འདྲེན་བྱེད་རྒྱུ་དེའི་སྐབས་དེ་གི་པར་དང་གནས་ཚུལ་ཚང་མ་ད་མདུན་ཤོག་སྒང་ལ་བཀོད་བཞག་རྒྱུ་དེར་གནས་ཚུལ་གལ་ཆེན་པོ་འདྲ་བོ་བྱས་ནས། འདི་དེ་ལ་པར་དང་ཨ་ནི་འདི་པར་མ་འདྲ་བ་གཉིས་ཡོད་རྒྱུ་ཅིག་རེད། འདི་རེད། ད་འདི་ནང་ལོགས་ལ་མཚོན་པ་ཡིན་ན་ས་སྟེང་རྒྱལ་བསྟན་ཡོངས་ཀྱི་བདག་པོ་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ནས་རིང་བསྲེལ་རྣམ་གསུམ་བོད་གཞུང་བྱེས་ཀྱི་རྒྱལ་ས་གྲོ་མོ་དུང་དཀར་དགོན་བཀྲ་ཤིས་ལྷུན་གྲུབ་ཏུ་ཨ་ནི་གདན་ཞུ་མཛད་སྐབས་བཤུས་པའི་སྐུ་པར་རེད་ཟེར་འདུག་ཨོ་དེ་རེད། འདི་ནང་ལོགས་ལ་གནས་ཚུལ་དེ་རྒྱས་པ་འདྲ་བོ་ཆ་ཚང་སུ་བཀོད་ཡོད་རེད། ཨ་ནི་གཞན་པ་གཅིག་དེ་ག་རེ་རེད། གསོ་རིག་གསར་བརྗེའི་སྐོར་དེ་རེད། གསོ་རིག་གསར་བརྗེའི་སྐོར་དེ། གསོ་རིག་གསར་བརྗེའི་སྐོར་དེ་ལ་མཚོན་པ་ཡིན་ན། འདི་ནང་ལོགས་ལ་ད་ཚགས་པར་སྤྱི་ཚོགས་མེ་ལོང་གསར་འགྱུར་མེ་ལོང་འདི་ལ་མཚོན་པ་ཡིན་ན། ཁ་ཤས་པར་མ་རེད་འདུག་ང་ཚོ་ད་ལྟ་རྡོ་པར་གྱི་རིགས་འདྲ་བོ་དང་དེ་འདྲ་པར་མ་རེད་འདུག་ཁ་ཤས་ལག་བྲིས་མ་རེད་འདུག་སྣུམ་པར་སྒང་ལ་ལག་བྲིས་མ་བྱེད་རྒྱུ། ལག་བྲིས་མ་གཅིག་གི་ནང་ལོགས་ལ་ད་འདི་འདྲ་གི་གནས་ཚུལ་གཅིག་ཡོད་རེད། གོང་ས་མཆོག་དང་པཎ་ཆེན་བླ་མ་ལྷན་རྒྱས་ནས་སྤྱི་ཁྱབ་མའོ་ཙེ་ཏུང་ལ་ཕྱག་རྟགས་འབུལ་རྒྱུར་ཞལ་ཐང་ཁག་རྗེའི་ཞལ་ཐང་ཁག་ཨ་ནི་རྗེའི་སྐུ་ཚབ་པར་གསོལ་རས་གནང་སྐབས་ཀྱི་གནས་ཚུལ་ཟེར་འདུག་ད་འདིའི་གནས་ཚུལ་ནང་ལོགས་ལ་ག་རེ་ཟེར་དགོས་རེད། ནང་དོན་འདྲ་བོ་ལྟ་བ་ཡིན་ན་སྐྱབས་མགོན་རིན་པོ་ཆེ་དེའི་དུས་ཚོད་དེའི་ནང་ལོགས་ལ་མའོ་ཙེ་ཏུང་ལ་ཨ་ནི་ཕར་ག་རེ་ཟེར་དགོས་རེད། ལེགས་སྐྱེས་ཀྱི་རྣམ་པ་འདྲ་བོ་དང་དེ་འདྲ་གནང་རྒྱུ་དེ་རྒྱ་ནག་སྐུ་ཚབ་དེའི་ལག་པ་ལ་བཞག་རྒྱུ་དེ་དེའི་གནས་ཚུལ་འདྲ་བོ་དེ་རེད་འདུག་དེ་ནང་བཞིན་ཕར་ཕྱོགས་ལ་མཚོན་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཡང་བསྐྱར་ཕར་ལྷ་ས་ལ་འབྱོར་རྒྱུ་གི་གནས་ཚུལ་དེ་རེད། དེ་ནས་མགྱོགས་འགྲོ་བཞག་པ། འདིའི་དཀྱིལ་མ་གི་པར་འདི་ལ་མཚོན་པ་ཡིན་ན། རྒྱ་མིས་གོང་ས་མཆོག་ལ་ཕུལ་བའི་ཨ་ནི་མོ་ཊར་ནང་ང་ཨ་ནི་ན་བཟའ་དང་སྐུ་པར་བཅས་བོད་གཞུང་ཚོང་སྤྱིའི་ལས་ཁུངས་ནས་ཨ་ནི་ཐར་པ་ཆོས་དགོན་དུ་གདན་ཞུས་སྐབས་ཀྱི་འདྲ་པར་ཟེར་འདུག་ད་འདིའི་རྒྱབ་ལྗོངས་འདྲ་བོ་དེ་འདི་རེད་ཤག་ངོ་མ་རྒྱ་མི་གི་ངོས་ནས་རྒྱ་མིའི་གཞུང་ཕྱོགས་ནས་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་ལ་མོ་ཊ་རེ་རེ་ཕུལ་གནང་འདུག་འདི་གི་གསར་འགྱུར་འདི་གི་སྔོན་གྱི་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་ཕུལ་རྒྱུ་གི་མོ་ཊ་དེ་འབྱོར་སོང་། བཀའ་བློན་སྦུག་ནས་འབྱོར་སོང་སྟེ་ལྷ་ས་ལ་གདན་འདྲེན་ཞུ་གི་ཡོད། དེ་པར་དང་བཅས་པ་བཞག་འདུག་ད་འདི་ནང་ལོགས་ལ་ག་རེ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཕུལ་རྒྱུ་གི་མོ་ཊ་དེ་ཡང་འབྱོར་སོང་། ད་འདི་ཕར་བོད་ལ་གདན་འདྲེན་ཞུ་ཁ་གི་པར་འདྲ་བོ་ཅིག་རེད་འདུག་འོ་དེ་རེད། ཨ་ནི་འདི་ནང་ལོགས་ལ་མཚོན་པ་ཡིན་ན། འདི་ཕལ་ཆེར་འདི་ཡིན་བསམ་སོང་། འདི་པར་འདི་ག་རེ་རེད། གསར་འགྱུར་མེ་ལོང་ལ་ཨ་ནི་སྐྱབས་མགོན་རིན་པོ་ཆེའི་ངོས་ནས་གི་མཚན་ཐོག་ནས་གསོལ་རས་ཅིག་གནང་རྒྱུ་ཅིག་ཡོད་ར། འོ་དེ་འདྲ་ཅིག་གི་པར་ཅིག་རེད་འདུག་ད་འདི་ཡང་གསོལ་རས་གནང་རྒྱུ་དང་འབྲེལ་བ་ཡོད་རྒྱུ་པར་དེ་ཆགས་བསྡད་ཡོད། འོ་དེ་དུས་སུ་ཅི། ཨ་ནི་བརྟན་བཞུགས་གསོལ་འདེབས་སོགས་ཀྱི་སྐོར་གི་ཨ་ནི་ཡང་ཀོ་ལེག་ཤན་འདྲ་བོ་ཟེར་དགོས་ར། པར་ཁ་ཤས་ཡར་སྒྲིག་བྱ་རྒྱུ་དེ་རེད། ད་འདི་ནང་ལོགས་ལ་མཚོན་པ་ཡིན་ན་འདི་གི་པར་འདི་ད་སྤྱིར་བཏང་ད་ལྟ་འདི་བརྟན་བཞུགས་དང་འབྲེལ་བ་ཡོད་རྒྱུ་མ་རེད། ད་ལྟ་གོང་དུ་ཞུ་རྒྱུ་དེ་རེད་བ། ད་འདི་ནས་ཅི་ནས་འབྲེལ་བ་ཡོད་རེད། འདི་ནང་ལོགས་ལ་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡ་དེ་གི་ཞབས་བརྟན་གི་གསོལ་འདེབས་དང་དེ་འདྲ་གི་བརྩམས་ཆོས་ཆ་ཚང་ཆ་ཚང་ཁ་ཤས་ཅིག་བཀོད་འདུག་དེ་ནང་ལོགས་ནས་ད་ལྟ་དམིགས་བསལ་འདྲ་བོ་ཅིག་ལ་ག་རེ་རེད། འདི་ནང་ནས་གསུམ་ཡོད་རེད། འདི་ནང་ལོགས་ནས་ཡིན་པ་ཡིན་ན། འདི་ཕལ་ཆེར་དང་པོ་འདི་ཡིན་ཟེར། འདི་ཡིན་ཟེར་བ། འདི་མ་རེད། འདི། ཕལ་ཆེར་འདི་ཡིན་ཟེར། གཅིག་འདི་རེད་འདུག་བཀྲ་ཤིས་ལྷུན་པོའི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཞུས་ནས་པཎ་ཆེན་རིན་པོ་ཆེ་བརྟན་བཞུགས་ཅིག་བརྩམས་གནང་མཛད་འདུག་བརྟན་བཞུགས་བརྩམས་གནང་མཛད་རྒྱུ་དེའི་ངོ་བཤུས་དེ་ད་ག་རང་ ཨ་ནི་འདི་གསར་འགྱུར་མེ་ལོང་གི་ཚགས་པར་སྒང་ལ་ཆ་ཚང་དེ་བཀོད་བཞག་འདུག་འདི་འདྲ་བོ་ཅིག་ནི་ད་ག་རེ་ཟེར་དགོས་རེད། བརྩམས་ཆོས་ད་ལྟ་ཞབས་བརྟན་དང་སོགས་འདི་འདྲ་གི་རིགས་དང་། ཨ་ནི་ལྷག་པར་དུ་ག་རེ་ཟེར་དགོས་རེད། གསར་འགྱུར་གི་ནང་ལོགས་ནས་གལ་ཆེན་པོའི་གནས་ཚུལ། རྒྱལ་པོ་གི་གནས་ཚུལ་དང་དེ་འདྲ་གི་གནས་ཚུལ་ཁ་ཤས་ཅིག་ག་རེ་རེད་ཟེར་ན། ཁོ་ཚོ་ལ་ཤོག་གུ་ངོ་བཤུས་འདྲ་བོ་ཅིག་ཡོད་ར། དེ་རག་དུས་སྒང་ལ་དེ་ཆ་ཚང་བཀོད་བཞག་ཡ། འདི་དེ་དུས་ཚོད་དེ་གི་གསར་འགྱུར་དེ་གི་ག་རེ་ཟེར་དགོས། ཁྱད་ཆོས་འདྲ་བོ་གཞན་པ་ཅིག་ཕལ་ཆེར་ངོས་འཛིན་བྱས་ན་འགྲིག་ས་རེད་བསམ་སོང་། ལྷག་པར་ག་རེ་རེད། དེང་སང་ཡིན་པ་ན་དེའི་སྐབས་ཀྱི་རྒྱུ་ཆ་དེ་ཁུངས་དེ་ལ་དོགས་པ་དགོས་ཡ་མ་ཡིན་པ་ཅིག་གང་ཡིན་པ་དེ་ཁོ་རང་གིས་ཐད་ཀར་ཞུ་གི་ཡོད་རེད་བ། ད་དེ་གལ་སྲིད་ཡིག་ཚགས་གཞན་པ་ཅིག་གི་ནང་ལོགས་ན་དེའི་རིགས་དེ་ཉར་ཡོད་ན་ཡག་ཤོས་རེད། ད་གལ་སྲིད་མེད་པ་ཡིན་ན་ཡང་གསར་འགྱུར་གི་ནང་ལོགས་ན་ཁོ་གང་ཡོད་པ་དེ་ད་ག་རང་ངོ་བཤུས་དེ་ཡོད་བསྡད་དུས་སྒང་ལ་ཚད་འཛིན་བྱེད་ཆོག་ཆོག་འདྲ་བོ་ཅིག་རེད་འདུག་ཨ། འོ་དེ་རེད། འོ་ད་དེ་ང་ཚོའི་ཚན་པ་འདྲ་བོ་ནང་ཚན་པ་གཅིག་དེ་བྱས། ཨ་ནི་དོན་ཚན་གཞན་པ་གཅིག་དེ་ག་རེ་རེད། རྒྱ་ནག་ཏུ་ཆིབས་བསྒྱུར་གནང་རྒྱུའི་སྐོར་དེ་རེད། རྒྱ་ནག་ཆིབས་བསྒྱུར་གནང་རྒྱུ་འདིའི་སྐོར་ནས་ཡིན་པ་ན། 1954་ལོ་དེ་ལ་ཨ་ནི་རྒྱ་ནག་ལ་ཆིབས་བསྒྱུར་གནང་རོགས། ད་འདི་ནང་ལོགས་ནས་བཀོད་སྟངས་འདྲ་བོ་ཅིག་ཡོད་ར། བཀོད་སྟངས་འདྲ་བོ་དེ་ཡིན་པ་ན། སྡོམ་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ཕྱོགས་གཉིས་ཕྱོགས་གསུམ་ཟེར་ནས་ཀྱི་བྱེད་རྒྱུ་འདྲ་བོ་ཅིག་རེད་ཤག་གཅིག་དེ་ག་རེ་རེད། རྒྱལ་བ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུ་རྒྱུའི་གནས་ཚུལ་དེ་ཐོན་གི་འདུག་ཨ་ནི་དེ་ལ་བོད་མི་མང་གི་ངོས་ནས་ཀྱི་མ་ཕེབས་རོགས་ཟེར་ནས་ད་ཞུ་བ་འདི་འདྲ་འདི་འདྲ་བྱེད་ཀྱི་འདུག་ད་དེའི་སྐབས་ཀྱི་གནས་ཚུལ་དེ་འདྲ་ཡང་ཅིག་མི་མང་གི་ངོས་ནས་ཀྱི་འབོད་སྐུལ་དེ་འདྲ་གི་བརྩམས་ཆོས་ངོ་བཤུས་ད་མང་པོ་ཅིག་འདུག་ཨ། འོ་དེའི་གནད་དོན་དེ་རེད། ཨ་ནི་ད་དུང་གཞན་པ་ཅིག་དེ་ག་རེ་རེད། ད་གོ་ཐོས་ཀྱི་གནས་ཚུལ་དང་དེ་ཚོ་རིགས་དེ་ཡོང་ཡོད་རེད། ཡིན་ན་ད་འདི་ནང་ལོགས་ནས་དཔེ་མཚོན་འདྲ་བོ་ཞུས་ན་གོང་ས་ཆེན་པོ་རྒྱ་ནག་ཏུ་གདན་འདྲེན་བྱེད་ཀྱི་སྐོར་ཟེར་གྱི་འདུག་འདི་ནང་ལོགས་ལ་དེ་འདྲ་གི་སྐོར་དེ་འདྲ་གི་གནས་ཚུལ་ཅིག་ཁྱབ་བསྡད་ཡོད་རྒྱུ་དང་དེ་ཚང་མ་ཞུས་ཡོད་རེད། ད་ག་ནང་བཞིན་འདི་དཀྱིལ་མ་འདི་ནང་ལོགས་ལ་ཡིན་པ་ཡིན་ན་རྒྱ་ནག་ལ་གདན་འདྲེན་ཞུ་རྒྱུ་སྐོར་གི་གནས་ཚུལ་དེ་ད་འགྱུར་བ་འདྲ་བོ་ག་རེ་འགྲོ་གི་ཡོད་མེད། མི་མང་གི་སེམས་འཚབ་ག་རེ་བྱེད་ཀྱི་ཡོད་མེད། འོ་དེ་འདྲ་གི་གནས་ཚུལ་དེ་རེད་འདུག་བོད་ཀྱི་གནས་ཚུལ་ལྷ་སར་ཟེར་གྱི་འདུག་འདི་སྐྱབས་མགོན་རྒྱལ་བ་འདི་སྐྱབས་མགོན་རིན་པོ་ཆེ་ཨ་ནི་སྐྱབས་མགོན་ཆེན་པོ་རྒྱ་ནག་ཏུ་ཆིབས་བསྒྱུར་མ་གནང་གོང་གི་ཨ་ནི་དམངས་རྣམས་ཀྱི་འདི་ག་རེ་ཟེར། དམངས་རྣམས་ཀྱི་འདི་ཅི་བྱ་འདི་བྱེད་མེད་པའི་ཨ་ནི་གནས་ཚུལ་ད་ཅིག་དེ་འདྲ་གི་གསར་འགྱུར་འདྲ་བོ་ནང་དོན་ཅིག་དེ་བརྗོད་ཅིག་བཀོད་བསྡད་འདུག་ཡིན་ན་འདི་ནང་ལོགས་ལ་ག་རེ་ཟེར་དགོས་རེད། ད་ང་ཚོ་གསར་འགྱུར་གི་ནང་ལོགས་ལ་བཀོད་བཞག་རྒྱུ་གཅིག་པུ་མ་ཡིན་པ་ཅིག་དེ་དུས་ཚོད་དེ་གི་དོན་དག་ག་རེ་གི་ཕེབས་ཀྱི་ཡོད་མེད་སྐོར་དང་འདི། ལོ་རྒྱུས་ནང་ལོགས་ལ་དངོས་གནས་ག་རེ་གསལ་གྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་གཉིས་རྒྱ་ནག་ལ་གདན་འདྲེན་ཞུ་ཡ་གདན་འདྲེན་ཞུ་ཡ་ཟེར་ཡ་དེ་ད་ང་ཚོ་ལོ་རྒྱུས་ཁག་ནང་ན་གཞན་པ་ཁག་ན་གསལ་ད་གསལ་བསྡད་ཡོད་རེད་བ། ཡིན་ན་འདི་ནང་ལོགས་ནས་གནད་དོན་གཅིག་ག་རེ་གསལ་ཐུབ་ཀྱི་མི་འདུག་ཟེར་ན། དུས་ཚོད་དེ་ལ་རྒྱ་ནག་ལ་མཚོན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་ཞུ་དགོས་ཡ་གི་གནད་འགག་འདྲ་བོ་གཙོ་བོ་དེ་ག་རེ་ལ་འཁེལ་གི་ཡོད་རེད། རྒྱ་ནག་གི་ངོས་ནས་ཅི་ལྟར་བརྗོད་ན་ཕ་གི་ན་ལས་ཀ་འདྲ་བོ་གལ་ཆེན་པོ་ཅིག་ཡོད་དགོས་རེད་བ། འོ་དེ་ག་རེ་ལ་འཁེལ་གི་ཡོད་རེད། དེ་སྐོར་དེ་ཞེ་དྲག་གསལ་གི་མི་འདུག་ཨ། དངོས་གནས་བྱས་པ་ཡིན་ན། 1954་ལོ་དེ་ལ་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྒྱ་ནག་ལ་ཕེབས་རྒྱུ་དེ་ག་རེ་ལ་ཕེབས་ཀྱི་ཡོད་རེད། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་དེ་ལ་འདི་ཕེབས་རྒྱུ་དེ་ལ་བཤད་ཀྱི་ཡོད་རེད་བ། ཨ་ནི་དེའི་ནང་ལོགས་ནས་ད་དུང་གནད་དོན་གལ་ཆེན་པོ་ཅིག་དེ་ལོ་དེ་ལ་རྒྱ་ནག་གིས་ག་རེ་གཏན་འབེབས་བྱེད་ཀྱི་ཡོད་རེད། ཚོགས་འདུ་དེའི་སྒང་ནས། རྒྱ་ནག་གི་རྒྱལ་ཡོངས་ཀྱི་ད་ལྟ་ག་རེ་ཟེར་དགོས་རེད། ཁོ་ཚོས་ད་ལྟ་དེ་མིང་ལ་ག་རེ་ཟེར། 行政区ཟེར་གྱི་འདུག་ང་ཚོ་ད་ལྟ་སྲིད་འཛིན་གྱི་ཁྱབ་ཁོངས་གཏན་འཁེལ་བྱེད་ཡ་ཅིག་ཡོད་ར། མི་རིགས་ཀྱི་གནད་དོན་གཏན་འཁེལ་བྱེད་ཡ་ཅིག་ཡོད་ར། དེ་ནས་འདི་འདྲ་གི་དོན་དག་གལ་ཆེན་པོ་ཁ་ཤས་སུ་བོད་དང་འབྲེལ་བ་ཆགས་བསྡད་རྒྱུ། ད་དུང་གཞན་པ་ཅིག་དེ་ག་རེ་རེད། 1954་ལོའི་ཚོགས་ཆེན་སྒང་ནས་བཤད་རྒྱུ་གི་གནད་དོན་གཅིག་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལབ་ཡ་དེ་ག་འདྲ་ཅིག་ཚུགས་དགོས་ཀྱི་ཡོད་མེད་དེ་གི་གནད་དོན་ཐག་གཅོད་བྱེད་ཡ་དང་འདི་འདྲ་གི་དོན་དག་གལ་ཆེན་པོ་ཁ་ཤས་ཅིག་གཏན་འཁེལ་བྱེད་ཀྱི་ཡོད་རྒྱུ་དང་འདིའི་སྐོར་དེ་ཞེ་དྲག་མ་གསལ་བའི་སྒང་ནས་ལྷ་ས་ལ་དེའི་སྐབས་དེ་ལ་གནས་ཚུལ་ག་རེ་ག་རེ་བྱུང་བསྡད་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ཕར་ཕེབས་རྒྱུ་དེ་རྒྱ་ནག་ངོས་ནས་གདན་ཞུ་བྱས་དེ་གི་གནས་ཚུལ་དེའི་སྐོར་དེ་དང་འབྲེལ་ནས་ཨ་ནི་མི་མང་གིས་ག་རེ་ལ་སེམས་འཚབ་གནང་གི་འདུག་ཁོ་ཚོ་ངོས་ནས་རྣམ་འགྱུར་འདྲ་བོ་ག་རེ་བསྟན་གི་འདུག་དེའི་སྐོར་དེ་ད་མང་པོ་བཀོད་བཞག་འདུག་འདི་ལ་ལྟ་བ་ཡིན་ན་དེ་དུས་ཚོད་དེ་ང་ཚོ་གསར་འགྱུར་ད་གསར་འགྱུར་གི་ཡོང་ཁུངས་ཅིག་ཡོད་ར། གསར་འགྱུར་གི་ཡོང་ཁུངས་དང་གསར་འགྱུར་གི་ཁ་གཏད་ས་འདྲ་བོ་དེ། དེས་ཧ་གོ་ཐུབ་ཀྱི་རེད་བསམ་བསམ་ཅིག་ཡོད་ར། འོ་དེ་རེད། ག་རེ་བྱས་ནས་ང་ཚོ་འདི་ནང་ལོགས་ལ་གནས་ཚུལ་དེ་ཚོ་བཀོད་དུས་སྒང་ལ་གནས་ཚུལ་གྱི་ཁུངས་འཚོལ་སྟངས་དང་གནས་ཚུལ་ལ་དོ་སྣང་བྱེད་སྟངས་དེ་སྒང་ནས་ཁྱད་པར་ག་རེ་འགྲོ་འདུག་ཟེར་ན། སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གནས་ཚུལ་དེ་བཀོད་པ་ཡིན་ན། ལྷག་པར་དུ་དེ་དུས་ག་རེ་ཟེར་དགོས་རེད། ཚོར་བ་ཆེན་པོ་ཡོད་རྒྱུ། སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་གདན་ཞུ་བྱེད་ཀྱི་ཡོད་མེད། མི་མང་གི་སེམས་འཚབ་བྱེད་ཀྱི་ཡོད་མེད། འདི་གི་གནད་དོན་དེ་བཀོད་པ་ཡིན་ན། གསར་འགྱུར་ལ་ཁྱད་པར་ག་རེ་འགྲོ་གི་འདུག་ཕལ་ཆེར་ཚོད་དཔག་བྱས་པ་ཡིན་ན་ར། གསར་འགྱུར་ལ་ལྟ་མཁན་དང་དོ་སྣང་མང་རུ་འགྲོ་ཡ་ལ་ཁྱད་པར་དེ་འགྲོ་གི་འདུག་བསམ་གི་འདུག་ ཨ་ནི་ལྷག་པར་དུ་འདི་ནང་ལོགས་ནས་གཅིག་མ་ཡིན་པ་གཉིས་མ་ཡིན་པ་ཐེངས་མ་ཁ་ཤས་ལ་མུ་མཐུད་ནས་མི་མང་གི་ངོས་ནས་སྐྱབས་མགོན་རིན་པོ་ཆེ་ཕེབས་རྒྱུ་དེ་ལ་སེམས་འཚབ་དང་ཞོལ་མ་གནང་སྟངས་ཀྱི་སྐོར་ཅིག་ཡོད་ར། དེ་རིགས་དེ་མུ་མཐུད་ནས་བཀོད་རྒྱུ་དེ་ཚོ་ཚང་མ་གི་ག་རེ་དོ་སྣང་མང་ང་བྱེད་ཀྱི་འདུག་ཟེར་ན། གསར་འགྱུར་གྱི་ཀློག་པ་པོ་ཅིག་ཡོད་ར། འདིའི་ཕྱོགས་དེ་ལ་བསམ་བློ་མང་ང་བཏང་བྱ་མེད་འགྲོ་བསམ་རྒྱུ་འདི་འདྲ་གི་གནས་ཚུལ་འདྲ་བོ་ཅིག་རེད། འདི་ད་ང་ཚོ་དེའི་སྐབས་གསར་འགྱུར་བཀོད་སྟངས་དང་ལྷག་པར་དུ་གནད་དོན་འདི་དང་འབྲེལ་ནས་གསར་འགྱུར་བཀོད་སྟངས་ཀྱི་ཁྱད་པར་ཅིག་རེད་བ། ཨ་ནི་རྗེས་ནས་ག་རེ་རེད། རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུའི་སྐོར་དེ་རེད། རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུའི་སྐོར་འདི་ཡིན་པ་ཡིན་ན་འདི་སྐོར་ནས་གནད་དོན་དཔེ་མང་པོ་འདུག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དང་པོ་རྒྱ་གར་ལ་གདན་འདྲེན་ཞུ་སྟངས་སྐོར་ནས་ཕེབས་རྒྱུ་སྐོར་ནས་པར་དེ་ཚང་མ་མང་པོ་འདུག་ཡིན་ན་ད་འདི་ནང་ལོགས་ནས་ང་ཚོ་འདི་བཞག་བྱ་རྒྱུ་འདྲ་བོ་དེ་ལ་པར་དྲུག་ཟིག་འདུག་འོ་དེ་རེད། ད་འདི་ནང་ལོགས་ལ་ཡིན་པ་ཡིན་ན། སྤྱི་ལོ་འདི་གར་ནས་སྤྱི་ཟླ་11པའི་ཚེས་30ཉིན། གོང་ས་ཡབ་སྲས་རྣམ་གཉིས་ནིའུ་ལྡི་ལི་རྒྱ་གར་གཞུང་གི་ཨ་ནི་འབྱུང་ཁམས་བདེ་ཆེན་སྨན་སྦྱོར་ཤེས་རིག་ལས་ཁུངས་སུ་ཆིབས་བསྒྱུར་བསྐྱངས་ཏེ་དེ་གའི་འཕྲུལ་ཆས་སོགས་ལ་གཟིགས་ཞིབ་གནང་སྐབས་ཨ་ནི་དེའི་སྐབས་པར་དེ་རེད་ཟེར་གི་འདུག་འོ་འདི་རེད། ད་འདི་གསར་འགྱུར་ང་ཚོ་མཇུག་ནས་བཤད་གི་རེད། འདི་ནང་ལོགས་ནས་ང་ཚོ་དོ་སྣང་འདྲ་བོ་བྱས་ནས། དེང་སང་ཡི་གེ་འབྲི་སྟངས་དང་འདི་བར་ལ་ཁྱད་པར་འདུག་ཁྱད་པར་ཆེན་པོ་འདུག་དཔེར་ན། སྤྱི་ཟླ་ད་ཚེས་གྲངས་དང་དེ་ཚང་མ་གྱིས་ཨ་ནི་གོང་ས་ཡབ་སྲས་རྣམ་གཉིས་ཀྱིས་ནིའུ་ལྡི་ལིར་ཟེར་གྱི་འདུག་ང་ཚོ་དེང་སང་ཡིག་ཐོག་དེ་འདྲ་གི་མི་འདུག་གཞན་པ་ཅིག་འདྲ་གི་འདུག་ངོ་མ་ཡིན་པ་ཡིན་ན་ཚགས་པར་མེ་ལོང་ནང་ལོགས་ལ་ཡིན་པ་ན་འདི་འདྲས་བཀོད་བཞག་འདུག་འོ་དེ་གཅིག་བྱས། ཨ་ནི། ཚགས་པར་གཉིས་པ་པར་གཉིས་པ་དེའི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་གར་ལ་ད་ལྟ་སངས་རྒྱས་མྱང་འདས་ཀྱི་དུས་ཆེན་ལ་ཆིབས་བསྒྱུར་བྱུང་བའི་སྐོར་དེ་གནས་ཚུལ་དེ་མུ་མཐུད་ནས་བཀོད་ཡོད་རེད། ཨ་ནི་ད་འདི་པར་གསུམ་པ་དང་བཞི་པ་གི་ནང་ལོགས་ལ་ཡིན་པ་ཡིན་ན་ད་ག་རང་རྒྱ་གར་ལ་ཆིབས་བསྒྱུར་གནང་རྒྱུའི་སྐོར་གྱི་གནས་ཚུལ་དེ་མུ་མཐུད་ནས་བཀོད་བསྡད་འདུག་འདིའི་དུས་ཚོད་འདིའི་ནང་ལོགས་ན་སྔོན་མ་གི་གསར་འགྱུར་དང་བསྡུར་བ་ཡིན་ན། འགྱུར་བ་དཔེ་ཆེན་པོ་འགྲོ་བསྡད་འདུག་1940 གྲངས་ཀྱི་ནང་གི་ཨ་ནི་གསར་འགྱུར་བཀོད་སྟངས་དང་50གི་ནང་གི་གསར་འགྱུར་བཀོད་སྟངས་ཀྱི་བར་འདིའི་སྐོར་ལ་འགྱུར་བ་དཔེ་ཆེན་པོ་འགྲོ་བསྡད་འདུག་ལྷག་པར་དུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་གི་མཛད་པ་དང་འདིའི་སྐོར་དེ་བཀོད་ཡ་ལ་དཔེ་དེ་ཨ་ནི། འགྱུར་བ་ཆེན་པོ་འགྲོ་བསྡད་འདུག་འགྱུར་བ་ཆེན་པོ་འགྲོ་བསྡད་འདུག་གཅིག་དེ་ག་རེ་རེད། མཐུན་རྐྱེན་གྱི་ཆ་ནས་ཡིན་ཚར་བ། པར་དེ་ཚོ་ཡག་རུ་འགྲོ་ཡ་དང་པར་མང་རུ་འགྲོ་ཡ་ཅིག་ཡོད་ར། འོ་འདི་གི་གནས་ཚུལ་དེ་ཤུགས་ཆེན་པོ་ཞིག་འདུག་འོ་དེ་རེད། ད་འདི་པར་འདི་ཚོ་ནང་ལོགས་ལ་ཁ་རེ་འགྲེལ་བཤད་མ་བརྒྱབ་ན་འགྲིག་གི་འདུག་ང་ཚོ་དུས་ཚོད་དེ་མགྱོགས་པོ་འགྲོ་གི་འདུག་འོ་འདིར་འདིའི་ཚང་མ་ནང་ལོགས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་ཨ་ནི་རྒྱ་གར་གྱི་དཔོན་ཆེན་ཁག་དང་མཉམ་དུ་མཇལ་འཕྲད་གནང་རྒྱུའི་སྐོར་དེ་རེད། ཨ་ནི་བཙན་བྱོལ་དུ་ཕེབས་པའི་སྐོར་དེ་རེད། བཙན་བྱོལ་དུ་ཕེབས་པའི་སྐོར་འདི་གི་ནང་ལོགས་ལ་ཡིན་པ་ན་གནས་ཚུལ་དེ་ལས་ཀྱང་མང་ང་བཀོད་ཀྱི་འདུག 1959ལོ་དང་60ལོ་ལ་མཚོན་པ་ཡིན་ན་ད་གསར་འགྱུར་མེ་ལོང་ནང་ལོགས་ཚགས་པར་གྱི་གྲངས་ཀ་ཕལ་ཆེར་དེའི་བར་རོ་ཅིག་ལ་ད་བདུན་རེ་གི་ཚགས་པར་གྱི་རྣམ་པ་འདྲ་བོ་ཕལ་ཆེར་དེ་ཆགས་འདུག་ཚགས་པར་དེ་དཔེ་མང་པོ་བཀོད་བསྡད་འདུག་ནང་ལོགས་ལ་གནས་ཚུལ་དེ་ལ་དཔེ་མང་པོ་བཀོད་ཀྱི་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེའི་སྐོར་གྱི་གནས་ཚུལ་དེ་ལས་ཀྱང་ཧ་ཅང་མང་པོ་བཀོད་བཞག་འདུག་འོ་དེ་རེད། ད་འདི་ནང་ལོགས་ལ་མཚོན་པ་ཡིན་ན། དང་པོ་དེ་ལ་ཨ་ནི། ས་ཕག་ལོ་གི་ཟེར་དགོས་ར། 1959ལོ་གི་ཨ་ནི་ལྷ་ས་གི་དོན་རྐྱེན་སྐོར། བོད་ཟླ་དཀར་ཚེས་ད་ལྟ་ལྷག་པར་དུ་ད་ལྟ་དུས་ཚོད་འདི་ནང་ལོགས་ལ་གནད་དོན་གཅིག་དེ་ག་རེ་རེད། ཞིབ་ཚགས་པོ་འདྲ་བོ་གཅིག་བཀོད་རྒྱུ་དཔེ་མཚོན་ཞུས་པ་ཡིན་ན། 1958ལོ་ཟེར་དགོས་ར། ད་དེ་59་58གི་སྨོན་ལམ་གི་སྐབས་དེ་ལ། འབྲས་སྤུངས་ནས་སྨོན་ལམ་གི་སྐབས་སུ་ཨ་ནི་སྐྱབས་མགོན་རིན་པོ་ཆེ། དེས་ཉེན་ཁ་འདྲ་བོ་བྱུང་ཡ་ཅིག་མི་གཉིས་གཟིམ། དེ་གཟིམ་རྒྱུ་དེའི་ལག་པ་ན་ག་རེ་ཟེར་ན་ལག་འབོམ་འཁྱེར་ཏེ་ཡོད་རྒྱུ། འོ་དེ་འདྲ་གི་གནས་ཚུལ་ཅིག་ཡང་བྱུང་ཡོད་རྒྱུ། དེ་ཚོ་ཚང་མ་འདི་ནང་ལོགས་ལ་བཀོད་འདུག་སྤྱིར་བཏང་ད་ང་ཚོ་ལོ་རྒྱུས་ཁག་ནང་ན་ཡོད་རེད་བ། རྣམ་ཐར་དང་དེ་ཁག་ནང་ན་ཡོད་རེད། འདི་ནང་ལོགས་ལ་བཀོད་འདུག་དེ་ནས་གཞན་པ་ཅིག་དེ་ག་རེ་རེད་ཟེར་ན། ད་ལྟ་ནོར་བུ་གླིང་ཁ་གི་གནས་ཚུལ་དེ་ཚོ་བཀོད། ད་རྗེས་ནས་ད་རྒྱ་གར་ལ་ཡར་ཆིབས་བསྒྱུར་གནང་རྒྱུ། ཚེས་པ་17ཉི་མ་གི་གནས་ཚུལ། 17ཉི་མ་དེ་ལ་ག་རེ་རེད། ཨ་ནི་ད་ནོར་བུ་གླིང་ཁ་ནས་ཕྱི་ལོགས་ལ་ཐོན་ནས། ཕེབས་གནང་རོགས། བཙན་བྱོལ་ལ་ཕེབས་རྒྱུ། འོ་དེ་གི་གནས་ཚུལ་དེ་ཚོ་ཚང་མ་གྲ་རྒྱས་པོ་བྱས་ནས་བཀོད་གནང་འདུག་འོ་དེ་རེད། ད་འདི་ནང་ལོགས་ནས་ད་ང་ཚོ་འདི་མགྱོགས་པོ་བྱས་ནས་འགྲོ་ནས་འདི་འོག་མ་དེ་ལ་གནས་ཚུལ་ཅིག་བཤད་པ་ན། རྒྱ་གར་ལ་ཐོན་ཚུན་ཆོད་ཀྱི་རྗེས་ནས་ཡིན་པ་ན། ཡང་གནས་ཚུལ་གལ་ཆེན་པོ་གི་རིགས་དེ་མུ་མཐུད་ནས་བཀོད་གནང་འདུག་ད་སྐྱབས་མགོན་རིན་པོ་ཆེ་ག་རེ་རེད། ས་མཚམས་བརྒལ་ནས་ད་ལྟ་ཏེ་ཛི་པུར་ལབ་ཡ་དེ་གི་ས་ཆ་དེ་ལ་ཕེབས་གནང་པའི་རྗེས་ལ། གསར་འགོད་གསལ་བསྒྲགས་གནང་རྒྱུ། འོ་དེ་དེའི་སྐོར་གི་འདི་གནས་ཚུལ་དེ་ཚོ་ཡིན་པ་ན་དེ་རེད། ད་ལྟ་ཁ་ཤས་ག་རེ་རེད། དུས་ཚོད་དེ་ལ་རྒྱབ་བྱ་རྒྱུ་ཟིན་བྲིས་དེ་ཁོ་ཚོ་གི་ངོ་ཤེས་བྱེད་ཐུབ་གི་འདུག་ཁ་ཤས་ག་རེ་རེད། རྒྱ་གར་དང་དབྱིན་ཇི་དང་དེ་འདྲ་གི་གསར་འགོད་པ་གི་གསར་འགྱུར་བཀོད་བྱ་རྒྱུ་དེ་བོད་ཡིག་ནང་ལ་དེར་ཕབ་བསྒྱུར་བྱེད་གི་འདུག་ འོ་འདི་འདྲ་གི་གནས་ཚུལ་འདུག་ག་ལ། གནས་ཚུལ་དེ་ཁུངས་འཚོལ་སྟངས་དང་ཁུངས་སྐྱེལ་བྱེད་སྟངས་ཅིག་ཡོད་ར། འདི་ཚོ་ཚང་མ་རྩ་བའི་ཆ་ནས་དཔེ་ཚད་མཐོན་པོ་དང་རྒྱུ་ཆ་གི་ཆ་ནས་བྱས་པ་ན་རྒྱུ་ཆ་ཡག་པོ་འགྲོ། འོ་དེ་འདྲ་ཚད་མཐོན་པོ་འགྲོ། དེ་འདྲ་ཚད་མཐོན་པོ་ཟེར་ན་ང་ཚོ་དེ་སྟེར་བ། ཁུངས་སྐྱེལ་བྱེད་ཐུབ་མཁན་གྱི་རྣམ་པ་དེ་མང་པོ་འདུག་དེ་ནས་གང་བར་དུ་ཡོད་ཟེར་ན་60་ཐམ་པ་ལོ་བར་དུ་བྱས་པ་ཡིན་ན། ལྡི་ལི་བརྒྱུད་ཤི་རི་གུ་རི་ལ་ཕེབས། ཨ་ནི་ལྡི་ལི་ལ་ཕེབས་ནས་ད་ལ་ག་རེ་ཟེར་ད་འདི་འདི་མ་སུ་རི། མ་སུ་རི་ཕེབས་ཡ། འོ་དེ་བར་དུ་འདུག་དེ་རྗེས་ནས་ད་དུང་དེ་དུས་ཚོད་དེ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ཧྥེ་རི་ཁ་དང་ཨེ་ཤི་ཡན་གྱི་ད་ལྟ་ཁྲིམས་དོན་ཚོགས་པ་གི་ཨ་ནི་བོད་དོན་དང་འབྲེལ་བའི་ཚོགས་འདུ་འཚོགས་རྒྱུ་དེའི་སྒང་ལ་བཀའ་སློབ་གནང་རྒྱུ། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གི་མཉམ་འབྲེལ་རྒྱལ་ཚོགས་ལ་ཨ་ནི་གཏུག་བཤེར་གྱི་ཞུ་ཡིག་འབྲི་རྒྱུ་འདི་ཚོ་ཚང་མ་དངོས་བཤུས་དེ་ད་ག་རང་ཆ་ཚང་གྱི་འདི་ནང་ལོགས་ལ་བཤུས་འདུག་ཨ། འོ་དེ་ཚོ་ད་གནས་ཚུལ་གསར་འགྱུར་མེ་ལོང་གི་ནང་གི་གནས་ཚུལ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བའི་གནས་ཚུལ་གལ་ཆེན་པོ་ཡིན་པ་བཅས། ཨ་ནི་གཞན་པ་རྒྱ་གར་ནང་ལ་ཕེབས་ནུས་རྗེས་ཀྱི་འགྱུར་བ་འགྲོ་གཅིག་དེ་ག་རེ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཕེབས་བཞུགས་ཀྱི་གནད་དོན་དེ་ལ་མི་མང་གི་དོ་སྣང་དེ་ལས་ཆེ་རུ་འགྲོ་གི་ཡོད་པ་དང་རྒྱལ་སྤྱིའི་དོ་སྣང་ཡོད་པ་འདི་ལ་བརྟེན་ནས་གཅིག་བྱས་ན་ཡིན་གྱི་རེད། ཨ་ནི་གཞན་པ་གཅིག་དེ་ག་རེ་ཟེར་ན་གནས་ཚུལ་དེ་མཁོ་སྒྲུབ་བྱེད་ཡ་ལས་སླ་རུ་འགྲོ་གི་ཡོད་ས་རེད་བ། དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་བོད་པ་བཙན་བྱོལ་བ་ལ་མཇལ་ཁ་གནང་ཡ། ཨ་ནི་ཚོང་ལས་ཀྱི་ཚོགས་པ་ཆེ་ངེ་ཆུང་ངེ་དེ་ཚོ་ལ་བཀའ་སློབ་གནང་ཡ། དེ་ནས་ད་ག་ནང་བཞིན་སློབ་གྲྭ་ཆུང་ཆུང་དེ་ཚོ་སྒོ་ཕྱེ་རྒྱུ། འོ་དེ་ཚོ་གནས་ཚུལ་ལ་སོགས་པ་འོ་དེ་འདྲ་ཚང་མ་ལོ་འདི་ནང་ལོགས་ལ་ཞིབ་ཚགས་རུ་གནད་དོན་མང་པོ་བཀོད་འདུག་འོ་དེར་ད་འདིའི་ནང་ནས་དཔེ་མཚོན་འདྲ་བོ་གཅིག་ཞུས་པ་ཡིན་ན། ཟླ་བ་7་པ་གི་ཚེས་པ་2་གི་ཉིན། ཅམ་བར། ཅམ་བར་ལབ་ཡ་དེ་འདི་ཕར་ཕྱོགས་འདི་བ་ཅི་རེད་བ་ར། ཅམ་བར་ཨ་ནི་བཙན་བྱོལ་བོད་མི་རྣམས་ལ་བཀའ་སློབ་གནང་བཞིན་པའི་སྐབས་ཀྱི་སྐུ་པར་རེད། ཨ་ནི་ད་ག་ནང་བཞིན་དེ་རྗེས་ལ་ཅམ་བར་གི་སྨན་ཁང་ནང་ཡོད་པའི་བཙན་བྱོལ་བོད་མི་ནད་པ་ཚོར། བཙན་བྱོལ་བོད་མི་ནད་པ་ཚོར་ཨ་ནི་གོང་ས་མཆོག་ནས་གཟིགས་ཞིབ་གནང་སྐབས་ནད་པ་ཚོས་ཡིད་བཞིན་ནོར་བུའི་སྐུ་ཚེ་བརྟན་པའི་ཨ་ནི་གསོལ་འདེབས་ཞུ་བཞིན་པ་ད་དེ་འདྲ་གི་པར། ཨ་ནི་ཟླ་བ་7་པ་གི་ཚེས་པ་2་གི་ཉི་མ་དེ་ལ། ག་རེ་རེད། ཅམ་བར་གི་སྨན་ཁང་དུ་བཙན་བྱོལ་བོད་མི་ནད་པ་ཐུགས་བརྩེ་བའི་གཟིགས་སྐྱོང་གནང་བཞིན་པར། ད་འདི་ས་གནས་གཅིག་གི་ཨ་ནི་གནས་ཚུལ་གི་པར་གསུམ་འདིའི་ནང་ལོགས་ལ་བཀོད་བཞག་འདུག་འོ་ད་འདི་འདྲ་གི་གནས་ཚུལ་འདྲ་བོ་དེ་དཔེ་མང་པོ་འདུག་ཨ་ནི་ད་ང་ཚོ་དུས་ཚོད་རྫོགས་འགྲོ་འདུག་ངས་འདི་ནས་ལམ་སང་མཇུག་སྡོམ་བྱེད་རྒྱུ་བྱེད་དགོས། འདིའི་ནང་ལོགས་ནས་ག་རེ་རེད་ཟེར་ན་ཕྱོགས་བསྡོམས་འདྲ་བོ་དེ་ལ་སྤྱིར་བཏང་དཔེ་གནས་ཚུལ་མང་པོ་ཡོད་རྒྱུ་ནང་ལོགས་ནས་ད་ལྟ་གོང་དུ་འགོ་འཛུགས་དུས་སྐབས་བཤད་པ་ནང་བཞིན་རེད། གསར་འགྱུར་མེ་ལོང་གི་རྩོམ་གྱི་རྩོམ་ལུས། གསར་འགྱུར་མེ་ལོང་གི་གསར་འགྱུར་གནད་དོན་གཅིག་གསར་བཤད་བྱེད་སྟངས་ཀྱི་སྐད་བརྡ། འདི་གཉིས་ཆ་ཏོག་ཙམ་ག་རེ་ཟེར་ཐོད་བརྒལ་རང་བཞིན་གྱི་དམིགས་བསལ་འདྲ་བོ་ཆེན་པོ་ཅིག་ལ་མཐོང་གི་འདུག་ག་རེ་ཟེར་ན་དེའི་དུས་ཚོད་དེའི་ནང་ལོགས་ལ་བོད་ཡིག་གི་ཚགས་པར་ལབ་ཡ་དེ་ད་སྤྱིར་བཏང་ངོ་མ་ད་ལྟ་འདི་ལ་དྭགས་ནས་ཨག་བར་ཟེར་ཡ་གཅིག་དང་ཨ་ནི་1907་8་དེའི་བར་དུ་བདུན་འགྲོ་བ་ཕལ་ཆེར་ར་ལྷ་ས་གི་ད་ལྟ་དེ་ཚགས་པར་དེ་དང་དེ་ཚོ་ཐོན་ཡོད་རེད། ན་དུས་ཚོད་ཐུང་ཐུང་འདྲ་བོ་རེད། ཨ་ནི་རྒྱུན་བསྐྱངས་ནས་དེ་འདྲ་གྱི་མི་མང་གི་ཞེ་པོ་ཞེ་པོ་ག་རེ་ཟེར་དགོས་རེད། མི་མང་ནང་ལོགས་ལ་བཀྲམ་ནོ་གི་ཚུར་སྣང་ལན་ཆ་དེ་ཆུང་ནས་ཡར་རྒྱས་བཏང་ཡ་དང་དེ་འདྲ་གི་དུས་ཚོད་འདྲ་བོ་དང་གནས་སྟངས་དེ་ཞེ་དྲག་ཆགས་ཐུབ་གི་མེད་དུས་སྒང་ལ། ད་འདི་དམིགས་བསལ་ཅིག་ཡིན་པ་ཅི། ད་འདིའི་སྐད་ཆ་དེ་བཤད་ན་ཏག་ཏག་བསྡད་ཀྱི་ཡོད་མེད་གང་ཤེས། ད་རེད་ཕལ་ཆེར་ཚོར་སྣང་འདྲ་བོ་ག་རེ་ཡོང་གི་འདུག་ཟེར་ན། དེ་རྗེས་ནས་གི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཟེར་ང་ཚོ་ད་མི་སྣ་གཅིག་གི་ལོ་རྒྱུས་དང་ངོ་སྤྲོད་སྤྲད་ཡ་དང་། ཨ་ནི་རྗེས་ནས་གི་གསར་འགྱུར་མང་པོ་ཅིག་སླེབས་བསྡད་ཡ་ཅིག་ཡོད་ར། འདི་ཚོ་གི་ག་རེ་ལ་ཤུགས་རྐྱེན་ག་རེ་ནས་ཤུགས་རྐྱེན་གང་ག་བ་ནས་ཤུགས་རྐྱེན་བླངས་ཡོད་ས་རེད་ཟེར་ན། ཕལ་ཆེར་གསར་འགྱུར་མེ་ལོང་འདི་གི་ཤུགས་རྐྱེན་དགའ་རོ་ཅིག་བླངས་མེད་འགྲོ་བསམ་བསམ་ཅིག་ཡོད། ག་རེ་རེད། གསར་འགྱུར་འགོད་སྟངས་དེ་དཔེ་ལྟ་དགོས་ཡོད་ན་བོད་ཡིག་སྒང་གི་གསར་འགྱུར་ཁོ་ཚོ་ད་བཀོད་ནས་དེ་འདྲ་ཅིག་འགྲོ་གི་ཡོད་རེད་བ། གནད་དོན་གཅིག་དེ་ཆགས་ཀྱི་འདུག་གནད་དོན་གཉིས་པ་དེ་གསར་འགྱུར་ཡུལ་ཕྱོགས་སོ་སོ་གསར་འགྱུར་མེ་ལོང་འདི་གི་ནིའུ་སི་ལབ་ཡ་དེ་གསར་འགྱུར་ལབ་ཡ་འདི་ཁོ་ཚོ་ག་འདྲ་བྱས་ནས་བཟོ་གི་ཡོད་རེད། བོད་པ་གི་སྤྱི་ཚོགས་དང་བོད་པ་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ལ་མི་མང་གི་དོ་སྣང་བྱ་སྟངས་དང་མི་མང་ལ་དེ་ཕར་བརྡ་སྤྲོད་སྟངས་ཅིག་ཡོད་ར། འདི་ལ་བསམ་བློ་བཏང་ནས་ཞིབ་འཇུག་བྱས་ནས་ཁོ་ཚོ་གི་གསར་འགྱུར་བཟོ་གི་འདུག་ཡང་ན་དུས་ཚོད་དེ་ནང་ལོགས་ལ་སྐད་ཡིག་གཞན་པ་སྒང་ན་གསར་འགྱུར་མང་པོ་ཡོད་རེད་བ། གསར་འགྱུར་གྱི་ཚགས་པར་དང་དེ་མང་པོ་ཡོད་རེད་བ། དེ་ཚགས་པར་དེ་ཚོ་ལ་ལྟ་བྱས་ནས་ཨ་ནི་བཟོ་གི་འདུག་ད་འདི་ང་ཚོས་གསར་འགྱུར་མེ་ལོང་ནང་གི་གནད་དོན་གཅིག་ཞིབ་འབྲི་བྱས་པའི་སྐབས་སུ་ཞིབ་འཇུག་བྱས་པའི་སྐབས་སུ་ཨ་ནི་དོ་སྣང་བྱེད་ས་གཅིག་རེད་བ། ད་ཕལ་ཆེར་འདི་ནང་ལོགས་ནས་ངས་བལྟས་ན་དེའི་དུས་ཚོད་དེའི་ནང་ལོགས་ལ་སྐད་ཡིག་གཞན་པ་ལ་འོས་རྒྱུ་ཚགས་པར་དེ་ནས་ལེགས་ཆ་མང་པོ་ལེན་གི་ཡོད་ས་རེད་བསམ་བསམ་ཅིག་རེད། ད་དེའི་དཔེ་མཚོན་འདྲ་བོ་གཅིག་དེ་ངས་འདི་ནས་ཞུ་གི་རེད། འདི་ག་རེ་རེད་ཟེར་ན། ཨོ་འདི་མ་རེད་ཡ། འདི་ཨ་ནི་འདི་གོ་རིམ་དེ་འཁྲུག་དེ་བྱེད་དུས། དེ་ག་རེ་རེད་ཟེར་ན་འདིར་འདི་ལ་ཅི་ཟེར་འདི་ར་འདི་བཞིན་དབྱིན་ཡིག་གསར་ཤོག་ནས་དབྱིན་ཇི་གི་གསར་ཤོག་ནས་ཚུར་ཕབ་བསྒྱུར་བྱེད་རྒྱུ་ཡིན་ཟེར་གི་འདུག་ག་རེ་རེད་ཟེར་ན། གསར་འགྱུར་མེ་ལོང་གི་ད་དེའི་དུས་ཚོད་དེའི་ནང་ལོགས་ལ་ཕལ་ཆེར་ཐ་སྙད་དེ་རང་ད་བེད་སྤྱོད་གཏང་དགོས་ས་མ་རེད། དེང་སང་འདྲ་བོ་བྱས་པ་ཡིན་ན་ཁོ་ཚོའི་ཚགས་པར་ཁང་རྩོམ་སྒྲིག་ཁང་ཅིག་ཡོད་ར། དེ་རེད། ད་དེ་དུས་ཚོད་དེ་ནང་ལོགས་ལ་ཡིན་ན་ཁོ་ཚོ་གི་ད་གསར་འགྱུར་གི་ལས་ཀ་བྱེད་མཁན་གི་གསར་འགྱུར་བྱེད་པོ་དང་ལས་རོགས་ཅིག་ཡོད་ར། ཁོ་ཚོའི་ངོས་ནས་ཁོ་ཚོའི་ནང་ལོགས་ནས་མང་པོ་གི་དབྱིན་ཇི་དང་སྐད་གཞན་པ་མཁྱེན་གི་འདུག་ཨ། གཞན་པ་གི་ཚགས་པར་ལ་གཟིགས་གནང་གི་ཡོད་ར་བ། དེ་ནང་ལོགས་ནས་ཚུར་བསྒྱུར་དུས་སྒང་ལ་ཨ་ནི་ཁོ་ཚོ་གི་ཐ་སྙད་གདམ་གསེས་ཅིག་བཏང་དང་གནད་དོན་ལ་ལྷག་པར་དུ་གནད་དོན་གཅིག་ལ། ལྟ་སྟངས་ཀྱི་ཕྱོགས་ག་བ་ནས་ཨེང་གལ་འདྲ་བོ་ག་འདྲ་ཅིག་ནས་ལྟ་དགོས་ཀྱི་འདུག་གནད་དོན་ག་གི་གི་རིགས་ལ་དོ་སྣང་མང་པོ་བྱེད་དགོས་ཀྱི་འདུག་འདི་ཚང་མ་ལོ་ཕར་ཕྱོགས་ནས་ལག་ཆ་བླངས་མེད་འགྲོ་བསམ་རྒྱུ། འོ་ད་འདི་གཅིག་རེད། ད་བོད་པ་གི་ཆེས་ཐོག་མ་གི་བོད་ཡིག་གི་སྒང་ལ་ཚགས་པར་སྤེལ་དུས་སྒང་ལ་ང་ཚོ་དངོས་གནས་ཅིག་ལྟ་ཚུལ་ན། དེ་འདི་གནད་དོན་འདི་དེའི་གལ་ཆེན་པོ་ཅིག་རེད། ག་རེ་ཟེར་ན་བོད་ནང་ནས་དེའི་རྗེས་ནས་ཨ་ནི་ཚགས་པར་མང་པོ་ཡོང་བསྡད་ཡོད་རེད་བ། རྒྱ་མི་ལ་ལྟ་ཡོད་རེད་བཤད་དགོས་བ་ར། རྒྱ་ཡིག་གི་ཚགས་པར་ལ། ཡིན་ན་བོད་ཡིག་གི་ཚགས་པར་གསར་འགྱུར་མེ་ལོང་ལ་དཔེ་ལྟ་ས་ཆགས་འདོད་ཆགས་མི་འདུག་ཁོ་ཚོ་ལ་དེ་དུས་སྒང་ལ་རང་ལུགས་འདྲ་བོ་ཅིག་བོད་ཡིག་གི་ཚགས་པར་གི་ངོ་བཀོད་སྟངས་དང་ཁྱབ་བསྒྲགས་འབྲི་སྟངས་དང་ད་ཆ་ཚང་ཅིག་འདུག་ཨ། ཁོ་རང་ནང་ལོགས་ལ། འོ་འདི་ཚང་མ་ལོ་དེའི་ངོས་ནས་གི་ཤུགས་རྐྱེན་དེ་བཞག་ཐུབ་འདོད་མི་འདུག་འདི་གནད་དོན་དོ་སྣང་བྱེད་ས་གལ་ཆེན་པོ་ཅིག་དང་། ངའི་ངོས་འཛིན་བྱེད་སྟངས་འདྲ་བོ་ཡིན་པ་ན་འདིའི་སྐབས་དེ་ལ་དབྱིན་ཇི་དང་དེ་ཚོ་གི་ཚགས་པར་དེའི་གི་ཨ་ནི་རྣམ་པ་དང་དེ་ཚང་མ་གི་ཤུགས་རྐྱེན་དེ་བླངས་ཡོད་ས་རེད་བསམ་རྒྱུ་དེ་རེད། ཨ་ནི་གནད་དོན་གཞན་པ་གཅིག་དེ། འདི་རེད། དཔེ་མཚོན་འདྲ་བོ་ཞུས་ན་ད་འདི་ཉིན་རྒྱུན་གཅིག་པ་རེད། འདི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་དང་པོ་ལྷ་ས་ནས་ཨ་ནི་བཙན་བྱོལ་ལ་ཕེབས་ནོ་རྗེས་གི་ཨ་ནི་ཕྱི་ལོགས་ནས་དེའི་གནས་སྟངས་དེ་ལ་ཡང་བསྐྱར་ཞིབ་བརྗོད་བྱེད་རྒྱུ་གི་གནས་སྟངས་ཟིན་བྲིས་རེད། འདི་གནས་ཚུལ་དེ་རེད། གནས་ཚུལ་དེ་བསྒྱུར་བྱ་རྒྱུ་ཡོད་རེད། ཐེངས་མ་གཉིས་གསུམ་ཅིག་ལ་བཀོད་འདུག་ཨ། དེ་ནང་ལོགས་ནས་དཔེར་ན་དེང་སང་ང་ཚོས་བལྟས་པ་ཡིན་ན། དེས་མ་འདྲ་བ་འདྲ་བོ་ཅིག་ལ། དོན་དག་དེ་ག་རེ་རེད་ཟེར་ན་སྤྱི་ལོ་1954ལོ་ཨ་ནི་བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ལ་དེ་ཚུགས་རེད་བ། དེ་ཚུགས་དུས་སྒང་ལ། བོད་རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་ལས་འཛིན་གྱི་མི་སྣ་ད་ཚོགས་གཙོ་ཟེར་དགོས་བ། དེ་སྐྱབས་མགོན་རིན་པོ་ཆེ་བཞག་རེད་བ། ཚོགས་གཙོ་གཞོན་པ་དེ་ལ་པཎ་ཆེན་རིན་པོ་ཆེ་བཞག་རེད་བ། ཨ་ནི་ཚོགས་གཙོ་གཞོན་པ་གཉིས་པ་དེ་ལ་ག་རེ་ཟེར་ད་ལྟ་འདི། དེ་རྗེས་དེའི་འཕྲོ་གི་མི་སྣ་དེ་ལ་ཀྲང་གོ་ཧྭ་བཞག་དང་དེ་འདྲ་ཅིག་བཟོས་ཡོད་རེད་བ། འདི་ལ་ཐ་སྙད་འདི་ནང་ལོགས་ལ་ག་རེ་བེད་སྤྱོད་བཏང་ཡོད་རེད། འདི་མ་རེད་དེ། ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ན་འདི་ན། དབུ་བཞུགས་ཁྲི་པ་ལབ་ནས་བེད་སྤྱོད་བཏང་འདུག་དབུ་བཞུགས་ཁྲི་པ། དབུ་བཞུགས་ཁྲི་པ་ཟེར་དུས་སྒང་ལ། དེང་སང་ད་དེ་བེད་སྤྱོད་བཏང་གི་མ་རེད་བ། ད་ལྟ་དཔེར་ན་རང་སྐྱོང་ལྗོངས་ཀྱི་དེང་སང་ག་རེ་ཟེར་གི་རེད། ང་ཚོ་རང་སྐྱོང་ལྗོངས་ཀྱི་ཁྲི་པ་ཟེར་མཁན་ཕལ་ཆེར་ཡོད་ཀྱི་མ་རེད་བ། རང་སྐྱོང་ལྗོངས་གྲ་སྒྲིག་ཨུ་ཡོན་ལྷན་ཁང་ད་ལྟ་ཅིག་ཨུ་ཡོན་ལྷན་ཁང་ལབ་ཡ་དེ་གི། ཨུ་ཡོན་ལྷན་ཁང་གི་ཨུ་ཡོན་ཀྲང་ཟེར་ཡ་རྗེས་ནས་གི་རྒྱ་ཕྱོགས་ནས་ཡིན་པ་ན་རྒྱ་མི་གི་ཐ་སྙད་རང་བེད་སྤྱོད་དང་། དེང་སང་ཨུ་ཡོན་ཀྲང་ཨུ་ཡོན་ཀྲང་ཟེར་གི་འདུག་ང་ཕོད་ཨུ་ཡོན་ཀྲང་། འཕགས་པ་ལྷ་ཨུ་ཡོན་ཀྲང་། ཨུ་ཡོན་ཀྲང་གཞོན་པ། ཨུ་ཡོན་ཀྲང་དང་པོ་ཟེར་འདི་གཅིག་ཡོད་རེད་བ། ཡིན་ན་དང་པོ་གི་གནས་ཚུལ་བོད་པ་གི་བཀོད་སྟངས་དང་ལྷག་པར་དུ་ད་ལྟ་གསར་འགྱུར་མེ་ལོང་ནང་ལོགས་ལ་འདི་གནས་ཚུལ་དེ་བཀོད་བྱ་རྒྱུ་དེ་དུས་སྒང་ལ། དེ་འདྲའི་གི་ཚོགས་པ་ལབ་ཡ་གི་ཐ་སྙད་དེ་ལ་ཡང་མང་པོ་མ་བཀོད་པ་ཅིག་ཚོགས་པ་གི་རྣམ་པ་ཅན་དེ་ལ་སྤྱི་ཚོགས་ལབ་ཡ་དེ་མང་པོ་བཀོད་གི་འདུག་དེང་སང་སྤྱི་ཚོགས་ལབ་དུས་སྒང་ལ། ཐ་སྙད་དཔེ་དེ་གཞན་པ་ཅིག་རེད་འདུག་ད་དེ་ནི་དེ་འདྲའི་གི་སྤྱི་ཚོགས་དེ་འདྲ་ཅིག་བཟོས་ནས་དེ་གི་དབུ་བཞུགས་ཁྲི་པ་དེ་ལ་སྐྱབས་མགོན་རིན་པོ་ཆེ་བཞག་རེད། དབུ་བཞུགས་ཁྲི་པ་གི་ལས་རོགས་ཟེར་དགོས་ར། ཡང་ན་དེའི་འཕྲོ་དེ་ལ་པཎ་ཆེན་རིན་པོ་ཆེ་བཞག་རེད། དེ་ནས་འདི་འདྲ་འདི་འདྲ་བྱས་རེད་ཟེར་གྱི་འདུག་ད་འདི་ཚོ། ཐ་སྙད་གདམ་གསེས་བྱེད་སྟངས་དང་དེའི་དུས་ཚོད་དེ་གི་ང་ཚོ་གི་ག་རེ་ཟེར་དགོས་རེད། གཞན་པ་སྐད་གི་ནང་ལ་བཤད་བྱ་རྒྱུ་དེ་བསྒྱུར་དུས་སྒང་ལ་ཆེར་མེན་ཟེར་ཡ་དེ་ཚོ་ག་རེ་ལ་བསྒྱུར་གི་ཡོད་ན་མེད་ན། འདི་ཚོ་ཡང་གནས་ཚུལ་འདྲ་བོ་དེ་ཁྱད་པར་བ་གཅིག་རེད་བསམ་གི་འདུག་འོ་དུས་ཟིན། ཨ་ནི་ད་ལྟ་འདི་གཉིས་པ་དེ་ནང་ལོགས་ལ་མཚོན་པ་ཡིན་ན། དཔེར་ན། ཨ་རིའི་ཕོ་བྲང་དཀར་པོ་ལ་དེ་དུས་སྒང་ལ་ཐ་སྙད་བེད་སྤྱོད་བྱེད་རྒྱུ་ནང་ལོགས་ལ་ག་རེ་ག་རེ་བེད་སྤྱོད་བྱེད་འདུག་ཟེར་ན་འདི་རེད་བ། འདི་དཔེར་ན་ད་ལྟ་འདི་ལ། རྩ་བ་བཀའ་ཤག་སྤྱི་ཁྱབ་ལབ་གི་འདུག་སྤྱི་ཁྱབ་ལབ་ཡ་དེ་ཡང་གཅིག་ན་པི་རེ་སི་ཌེན་ཊི་དང་དེ་འདྲ་ལ་དེ་དུས་ན་དེ་འདྲ་གི་ཐ་སྙད་བེད་སྤྱོད་བཏང་གི་ཡོད་ས་རེད། སྤྱི་ཁྱབ་ལབ་ཡ་ཅིག་བེད་སྤྱོད་བཏང་འདུག་སྤྱི་ཁྱབ་ཁྲེན་མིན་ལ་ཨ་ནི་དེ་རིང་ད་འདུག་སེ་ཅིག་བཤད་ནས་ཨ་ནི་ག་རེ་ཟེར། སྐུ་མདུན་གྱིས་གཞུང་ཁང་དཀར་པོ་ཟེར་འདུག་ད་ལྟ་ཕོ་བྲང་དཀར་པོ་ལ་གཞུང་ཁང་དཀར་པོ་ཟེར་ཡ་རོ། ད་ལོ་100ལ་ཉེ་བའི་དུས་ཚོད་ཀྱི་ནང་ལོགས་ལ་ང་ཚོ་ཚགས་པར་སྒང་གི་སྐད་ཡིག་ལ་འགྱུར་བ་ག་རེ་འགྲོ་གི་འདུག་ལྷག་པར་དུ་དེའི་དུས་ཚོད་དེའི་ནང་ལོགས་ལ་དེ་སྲིད་ཀྱི་ག་རེ་ཟེར་དགོས། སྤྱི་ཚོགས་ཀྱི་རྣམ་པ་གསར་བ་དང་། ཐ་སྙད་གདམ་གསེས་བྱེད་སྟངས་ནང་ལོགས་ལ་ཁྱད་པར་ག་རེ་འགྲོ་གི་འདུག་དེང་སང་དང་བྱས་པ་ཡིན་ན་ངོ་མ་བསྡུར་བ་ཡིན་ན་དཔེ་ཆེན་པོ་འགྲོ་གི་འདུག་ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་གོང་ནས་ང་ཚོ་ཞུ་རྒྱུ་གི་ད་ལྟ་པར་རིས་དེའི་རིགས་དེ་ནང་ལོགས་ལ་བལྟས་པ་ཡིན་ན། མང་པོ་ཅིག་དེང་སང་ཐ་སྙད་དེ་བེད་སྤྱོད་ཞེ་དྲག་བཏང་གི་མེད་རྒྱུ། ཡང་ཁ་ཤས་གོ་རྒྱུ་གོ་ཐུབ་རྒྱུ། འོ་དེ་འདྲ་རེད་འདུག་དཔེར་ན། ཐ་སྙད་མུ་མཐུད་ནས་བེད་སྤྱོད་བཏང་གི་ཡོད་ན། གོ་བ་སྒང་ནས་ཁྱད་པར་འགྲོ་བསྡད་རྒྱུ། ད་ལྟ་གོང་དུ་ཞུས་པ་ནང་བཞིན་ཚོགས་པ་ང་ཚོ་ཨུ་ཡོན་ལྷན་ཁང་ལབ་ཡ་དེ་ཚོ་ལ་རྗེས་ནས་ཀྱི་ཨུ་ཡོན་ལྷན་ཁང་ལབ་ཡ་དེ་བོད་ནང་ནང་ཡོངས་གྲགས་ཅིག་དེ་ར་ཡིན་རྒྱུ་ཚོགས་པ་འདྲ་བོ་ཅིག་རེད་བ། ཁོ་ཚོགས་ཆུང་འདྲ་བོ་ཅིག་འདུག་ག་ལ་དེ་ལ་སྤྱི་ཚོགས་ལབ་ཡ་དེ་ཐ་སྙད་མང་པོ་བེད་སྤྱོད་བཏང་གི་འདུག་ དེང་སང་སྤྱི་ཚོགས་ལབ་ན་ག་རེ་རེད། ད་དབྱིན་ཇིའི་སྐད་དང་མ་སོང་ན་society social ད་དེ་འདྲ་གི་རིགས་རྐྱང་རྐྱང་མ་གཏོགས་ཆགས་ཀྱི་མ་རེད་བ། ཡིན་ན་ངོ་མ་གི་དེ་འདིའི་དུས་ཚོད་འདི་ནང་ལོགས་ལ་གསར་འགྱུར་ནང་ལོགས་ལ་བཀོད་སྟངས་དང་དེང་སང་གི་བར་ལ་བཀོད་སྟངས་ཀྱི་བར་ལ་ཁྱད་པར་དེ་འདྲ་འགྲོ་གི་ཡོད་ས་རེད། སོང་ཙང་ད་འདི་དུས་ཚོད་དེའི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་པ་དང་འབྲེལ་བའི་ཨ་ནི་གནད་དོན་དེ་འདྲ་མང་པོ་ཅིག་བཀོད་ཡོད་རེད། འདི་ཚང་མ་ལོ་རྗེས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་ཁག་དང་འདི་ཚོ་གི་འདི་ནང་ལོགས་ལ་ཡང་འདི་ནང་ལོགས་ལ་ཡང་བེད་སྤྱོད་ཆེན་པོ་ཡོང་ས་རེད་བསམ་གི་འདུག་གཅིག་དེ་ག་རེ་ཟེར་ན་ངས་འདི་ནས་ཞུ་སྙིང་བྲོ་རྒྱུ་གཅིག་དེ་དེ་རེད། མཐའ་མ་དེ་ལ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ལྟ་བུ་ཡོད་ར། འདི་དང་། འདིའི་འབྲི་སྟངས་དང་འདི་ནང་གི་ཚིག་སྦྱོར་དང་གནད་དོན་གཅིག་ཞིབ་འབྲི་བྱེད་སྟངས་འདི་དང་དེའི་སྔོན་གྱི་བོད་ཀྱི་བླ་མ་དེ་ཚོ་གི་རྣམ་ཐར་འབྲི་སྟངས་ཅིག་ཡོད་ར། ཚིག་སྦྱོར་དེ་རྦད་དེ་ལོགས་ཀ་རེད་འདུག་སྤྱིར་བཏང་ད་ལྟ་སྐྱབས་མགོན་རིན་པོ་ཆེའི་མཛད་རྣམ་དང་འབྲེལ་བའི་གནད་དོན་འདི་ཞུས་པ་ཡིན་ན་དབྱིན་ཇིའི་སྒང་ལ་བྲིས་ནས་ཚུར་བསྒྱུར་རྒྱུ་མང་པོ་ཡོད་རེད། ཡིན་ན། བོད་ཡིག་གི་ནང་ཚིག་སྦྱོར་དེ་འདྲ་ཅིག་ཡོང་རྒྱུ་དེ་དུས་ཚོད་ངེས་ཅན་ཅིག་གི་རྩོམ་ལུས་ཅིག་དང་འབྲེལ་བ་ཏན་ཏན་ཡོད་དགོས་རེད་བ། འདིའི་སྐད་ཆ་འདི་ལ་མཚོན་པ་ཡིན་ན་དེ་ངས་མང་ཚོགས་དང་། མཐོ་དམན་བར་གསུམ་ཚང་མ་ལ་འབྲེལ་འདྲིས་བྱུང་རྒྱུ་གི་སྐད་ཡིག་ད་རྩོམ་རིག་གི་ཆ་རྣམ་པ་ལ་འགྲོ་བསྡད་རྒྱུ་གཅིག་ད་གསར་འགྱུར་མེ་ལོང་འདི་ཕལ་ཆེར་ཡིན་ས་རེད། དེ་སྡོམ་འདྲ་བོ་གཅིག་རེད། གཉིས་པ་དེ་ག་རེ་རེད། ད་ལྟ་ས་རཱ་གི་བོད་རིག་པའི་ཚོགས་ཐེངས་18པའི་ནང་ལོགས་ནས་ང་ལ་གནང་རྒྱུ་གི་ད་ལྟ་བརྗོད་གཞི་1946ནས་1960ཐམ་པ་བར་གི་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་འབྲེལ་བའི་ཚགས་པར་དེ་ཚང་མ་ལ་བལྟས་ནས་ཡོང་དུས་སྒང་ལ་ཧ་ལམ་ད་དེའི་ནང་གི་ཚིག་སྦྱོར་ཅིག་ཡོད་ར། འདི་དང་རྗེས་ནས་ང་ཚོ་བླ་མ་ཚོའི་མཛད་པ་དང་འདིའི་སྐོར་ལ་འབྲི་སྟངས་ཅིག་ཡོད་ར། འདིའི་སྒང་ལ་ད་འབྲེལ་བ་ཟིག་ཏན་ཏན་ཅིག་ཕལ་ཆེར་ཡོད་ས་རེད་བསམ་རྒྱུ། འོ་འདི་ད་ངས་དེ་རིང་གི་བཤད་རྒྱུ་གི་སྡོམ་འདྲ་བོ་བྱེད་དགོས། ཨ་ནི་ད་དུས་ཚོད་རྫོགས་སོང་། འདི་ནས་མཚམས་བྱེད་དགོས། ཐུགས་རྗེ་ཆེ་གནང་།